ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་འཕྲིན་འདི་ཝི་ལོག་འདི་ག་རེ་ཐོག་ལ་ཡིན་ལབ་ན། ཨ་ནི་ད་དེ་རིང་གི་ངའི་ཝི་ལོག་འདི་དཔེ་སི་པེ་ཤལ་ཊོ་པིག་ཅིག་ག་ལ་ཡིན་རོ། འདི་ག་རེ་ཐོག་ལ་ཡིན་ལབ་ན། རྣམ་པ་ཚོ་ལ་ཞུ་ཡས་ལ། འདི་ད་ལྟ་ང་ཚོའི་གི་བུ་མོ་སྐྱེ་དམན་གྱི་ད་ལྟ་གྲོད་ཁོག་པི་རེག་ནེན་གྲོད་ཁོག་ནང་ལ་སྤུ་གུ་ཆགས་དུས་སྐབས་སུ་ཨ་ནི་ག་འདྲས་ག་འདྲས་ཅིག་ག་ལབ་དགོས་རེད། ད་སྐྱེ་དམན་དང་སྐྱེ་དམན་གཅིག་པུ་ཆགས་ཀྱི་ཡོད་མ་རེད། མཉམ་དུ་ལ་སོ་སོ་གི་ཁྱོ་ག་སོ་སོ་གི་ད་ག་ལབ་དགོས་རེད། དགའ་བོ་མཉམ་དུ་ལ་ཡོད་དུས་སྐབས་སུ་འོ་དེ་ཚོ་གི་འགྲོ་སྟངས་བྱེད་སྟངས་དེ་ཚོ་ག་འདྲས་ག་འདྲས་ཡོང་གི་ཡོད་མེད། ཨ་ནི་ད་ག་ནང་བཞིན་སྐྱེ་དམན་རང་ལ་ཨ་ནི་སྤུ་གུ་ཆགས་དུས་སྐབས་སུ་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད། འོ་འདི་ང་དེ་རིང་ང་ངེད་ཀྱི་འདི་ཡུ་ཊུབ་ཀྱི་ཅེ་ནལ་བརྒྱུད་ནས་ངེད་ཀྱི་འདི་ཅེ་ནལ། ཨོ་ཁེ། ཨ་ནི་ད་ངས་དང་པོ་འགོ་ནས་མར་ཞུས་ན། དང་པོ་དེ་ལ་ང་ཚོའི་བུ་མོ་ཚོ་ལ་ག་རེ་བྱེད་ལབ་ན། དང་ཤོས་དེ་ལ་ང་ཚོ་གི་ཅིག་པི་རེག་ནེན་སོ་སོ་སྤུ་གུ་འཁོར་ཡོད་མེད་རྟགས་དེ་དང་པོ་དེ་ག་རེ་སླེབས་ལབ་ན། ང་ཚོའི་དུས་རྒྱུན་དུ་བུ་མོ་སྐྱེ་དམན་ཚོ་ཨ་ནི་ཅིག་ཟླ་བ་རྟག་པར་ང་ཚོའི་སྐེད་པ་སླེབས་བསྡད་ཆོད་ར། སྐེད་པ་སླེབས་བསྡད་དེ་ང་ཚོའི་ད་ལྟ་འདི་ཟླ་བ་འདི་ལ་སྐེད་པ་སླེབས་ཡིན་ན། སྐེད་པ་སླེབས་ནས་ཉི་མ་ད་ཉི་མ་གསུམ་སླེབས་ཀྱི་ཡོད་ན་བཞི་སླེབས་ཀྱི་ཡོད་ན། སྐེད་པ་སླེབས་པ་ཆ་ཉི་མ་བཞི་མཐའ་མ་དེ་རྫོགས་ཀྱི་རེད་བ། རྫོགས་ནས་ཨ་ནི་ཟླ་བ་གཅིག་ཚང་མ་ད་ནེག་སི་ཟླ་བ་འདི་ལ་སྐེད་པ་སླེབས་ཀྱི་རེད་བ། འོ་དེ་ནེག་སི་ཟླ་བ་འདི་སླེབས་ཀྱི་མ་རེད། སྐེད་པ་འདི་མ་སླེབས་དུས་སྐབས་སུ་ཁ་ཤས་ཀྱིས་ད་རུང་དོ་སྣང་བྱེད་ཐུབ་མ་རེད། ག་ཅི་ལབ་ན། ཨོ་མཚམས་མཚམས་ཨེ་འདྲ་ཡོང་གི་འདུག་ང་ཚོ་ཡར་མར་མཚམས་མཚམས་སླེབས་ཀྱི་མི་འདུག་ཨ་ཡ། མཚམས་མཚམས་ཌེ་ཊི་ཡར་མར་ཚེས་གྲངས་དེ་ཚོ་ཡར་མར་ཆགས་བྱས་ནས་ཏིས་ཤིག་སྣང་མེད་ཤོར་མཁན་མང་པོ་ཡོད་རེད་བ། ནེག་སི་ཟླ་བ་འདི་སླེབས་ཀྱི་མ་རེད་བ། ཟླ་བ་གཅིག་ཆགས་སོང་བ། འདི་བར་དུ་ལ་ད་ལྟ་སླེབས་རྒྱུ་དེ་ནས་བྱས་ནས་མ་སླེབས་རྒྱུ་བར་དུ་ཟླ་བ་གཅིག་འགྲོ་ཚར། སྤུ་གུ་འཁོར་ནས་ཟླ་བ་གཅིག་འགྲོ་ཚར་རེད། ད་འདི་ནེག་སི་འདི་ད་རུང་འདི་ནེག་སི་གི་ཟླ་བ་མ་སླེབས་རྒྱུ་འདི་ནས་ད་རུང་ནེག་སི་ཅིག་ཡོད་རེད་བ། རྗེས་མ་འདི་ཡོད་རེད་བ། འོ་འདི་ཟླ་བ་འདི་སྐེད་པ་འདི་མ་སླེབས་དུས་ཨ་ནི་གཞི་ནས་ཨ་ནི་སྐྱེ་དམན་གྱི་ཏིས་ཅིག་ཡུ་ནོ་དོགས་པ་ཟ་ཡ་འགོ་བཙུགས་ཀྱི་རེད་ད། སྐྱེ་དམན་ལ་ཨོ་ད་ང་ལ་སྤུ་གུ་འཁོར་ཡིན་ས་རེད་ད་ལབ་ཡ་བྱོས་ཨ། དང་པོ་པི་རེག་ནེན་སི་གི་རྟགས་མཚན་འདི་འོ་འདི་ད་ང་ཚོའི་གི་སྐྱེ་དམན་ལ་སྐེད་པ་ཆད་བྱས་སྐེད་པ་མ་སླེབས་བྱས་འོ་འདི་ད་ལྟ་སྤུ་གུ་འཁོར་བའི་གི་ད་ག་ལབ་སིམ་ཊམ་འདྲ་བོ་ལབ་ར། འོ་འདི་དང་པོ་ཆགས་ཀྱི་ཡོད་རེད་ར། ཨ་ནི་དེ་ནས་ཏིས་ཅིག་ག་ལབ་རེད། སྐྱེ་དམན་ཚོ་ཏིས་དོགས་པ་འདྲ་བོ་ཟ། དེ་ནས་ག་ལེ་ག་ལེ་ཁ་ཤས་ཡང་ལམ་སང་བརྟག་དཔྱད་བྱེད་མཁན་དེ་འདྲས་ཡོད་རེད་ར། ཁ་ཤས་ཡང་མང་ཆེ་བ་ཡང་ད་རུང་ཨེ་འདྲ་བཞིན་བསྡད་དེ་ངས་མང་པོ་ཡོད་རེད་ར། ད་ཡིན་གྱི་རེད་ལབ་ནས་བཞག་བཞག་བྱས་ཏིས་སྣང་མེད་བཏང་ནས་ཡ་མེད་བཏང་ནས་བཞག་ཡ་བྱས་འོ་འདི་འདྲས་དཔེ་མང་པོ་ཡོད་རེད་ར། ཨ་ནི་རྗེས་རྗེས་ལ་ནི་ག་ལེ་ག་ལེ་ད། ག་ལབ་རེད། ཞེ་མེད་རྒྱག་འགོ་བཙུགས། དེ་ནི་སྐྱུག་པ་སྐྱུག་པའི་འགོ་བཙུགས། ཨ་ནི་ཁ་ལག་ཟ་ང་མ་བྲོ་བས། ཨ་ནི་ཁ་ལག་མཐོང་ར་ཞེ་མེད་རྒྱག་ཨ་ནི་ག་རེ་མཐོང་ནས་ཞེ་མེད་རྒྱག་འགྲོ། ད་ཨེ་འདྲས་ཨེ་འདྲས་ག་ལེ་ག་ལེ་ཨེ་འདྲས་ཨེ་འདྲས་བྱས་ནས་ད་སིམ་ཊམ་ཚང་མ་ཐོན་སླེབས་ཡོད་ར། ཨ་ནི་འོ་འདི་བྱེད་ད་འོ་འདི་བྱེད་དུས། ཨ་ནི་ད་མང་ཆེ་གི་ཀོན་ཕོམ་འདྲ་བོ་བརྩི་གི་ད། ད་པི་རེག་ནེན་སྤུ་གུ་ཆགས་ཡོད་ལབ་ནས་ཡ་སོ་སོ་གཟུགས་པོ་ནང་སྤུ་གུ་འཁོར་ཡོད་ལབ་ནས། ག་ལབ་རེད་ད། སོ་སོ་གི་ཧ་གོ་ཡ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ། ཨ་ནི་འདི་རྗེས་ལ་ག་རེ་ཆགས་ཡོད་ལབ་ན། ཨ་ནི་ག་ལེ་ག་ལེ་སོ་སོ་ད་ག་ལབ་རེད། ཌོག་ཊར་རྩར་འགྲོ་ཡ། སྨན་ཞབས་པ་རྩར་འགྲོ་ཡ། བརྟག་དཔྱད་བྱེད་ག་ལ་འགྲོ་ཡ། ཨ་ནི་བརྟག་དཔྱད་བྱེད་དུས་སྐབས་སུ་ཨ་ནི་སྤུ་གུ་འདུག་ལབ་ནས་ག་ལབ་རེད། པོ་ཟི་ཊིབ་ཐོན་ཡ། ཐོན་ནས་ཡང་ཀ་པལ་ཁ་ཤས་ཡང་ཧང་སང་དཀའ་ངལ་དེ་འདྲས་ཡོད་རེད་བ། ག་ཅི་ལབ་ན་ཁ་ཤས་སོ་སོ་གི་ད་མི་ཚེ་འགྲིག་ཆང་ས་རྒྱག་བྱེད་ཚར་དུས་སྐབས་སུ་ད་སོ་སོ་ལ་སྤུ་གུ་གཅིག་དགོས་ཡོད་རེད་བ། ཆང་ས་རྒྱག་དུས་སྐབས་སུ་སྤུ་གུ་གཅིག་དགོས་རེད་བ། སྤུ་གུ་འདི་ད་སྤུ་གུ་ཆགས་སོང་ལབ་ན་ཁ་ཤས་དཔེ་དཀའ་ངལ་ཡོད་རེད། ཁ་ཤས་ཡང་ཅིག་ལི་ཝིང་རི་ལེ་ཤན་ཤིབ་ལ་ད་ལྟ་དགའ་བོ་བྱས་ནས་བསྡད་ཡོད་བསྡད་མཁན་དེ་འདྲ་ཡོད་རེད་བ། ལོ་དེ་ཆུང་ཆུང་དེ་ཚོ། ད་འོ་འདི་ཚོ་བར་དུ་ལ་ཡང་སྤུ་གུ་ཆགས་ན་ཡང་ཁ་ཤས་ཏིས་ཅིག་ག་ལབ་རེད། སི་ཅུ་ཨེ་ཤན་སོ་སོ་གི་ད་ལྟ་གནས་སྟངས་ཀྱི་དཔག་པའི་ཏིས་ཅིག་ཡང་མ་དགའ་མཁན་དེ་འདྲ་ཡོད་རེད་རེད་བ། ད་འདི་སོ་སོ་ག་ལ་རག་ལས་ཀྱི་རེད་བ། ད་ངེད་ཀྱི་ད་ལྟ་པི་རེག་ནེན་སི་ད་ལྟ་སྤུ་གུ་འཁོར་བའི་སྐབས་ལ་ངས་བཤད་བསྡད་དུས་སྐབས་སུ། ད་སྨན་ཁང་ལ་འགྲོ། ཨ་ནི་པོ་ཟི་ཊིབ་ཐོན། པོ་ཟི་ཊིབ་ཐོན་ཚར་ན་ད་ཁྱོ་ག་དང་སྐྱེ་དམན་གཉིས་ཀ་ཧ་གོ་ཚར་ར། ད་སྤུ་གུ་འཁོར་འདུག་ལབ། ཨ་ནི་སྤུ་གུ་འཁོར་འདུག་ད་ནང་ལ་སླེབས་ཀྱི་རེད་བ། ཨ་ནི་ག་ལེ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 ་ག་ཚོད་ཕྱིན་རེད་ད་ལྟ། ཟླ་བ། ཞེ་མེད་རྒྱག་སྐྱུག་པ་སྐྱུག་བྱེད་དེ་ཚོ་ཚང་མ་ཟླ་བ་གཉིས་དང་ཕྱེད་ཀ་གསུམ་ནང་ལོགས་ལ་བྱེད་ཀྱི་རེད། དེ་ཚང་མ། བྱེད་ཀྱི་རེད། ད་ལྟ་སྐྱེ་དམན་ཁ་ཤས་ལ་སྐྱུག་པ་སྐྱུག་ད་ལྟ་གཅིག་འདུག་སྐྱུག་པ་སྐྱུག་ཁ་ལག་ཟ་མ་ཐུབ། ཨེ་འདྲས་ཟླ་བ་དགུ་བར་དུ་ཨེ་འདྲས་ཆགས་མཁན་དེ་འདྲས་ཡོད་རེད། ང་རང་གིས་རང་ང་རང་ངོ་ཤེས་པ་ ང་རང་གི་ཅིག་ཕེ་མི་ལི་ནང་ལོགས་ལ་རང་ཨེ་འདྲས་ཅིག་ཡོད་རེད་བ། སོ་དེ་བཞིན་ངས་ལབ་ཡོད། ཟླ་བ་9་བར་དུ་ཨེ་འདྲས་ཞེ་མེད་རྒྱག་ནས་བསྡད་མཁན་དེ་འདྲས་ཡོད་རེད་བ། ཁ་ཤས་ཡང་ཉི་མ་གཉིས་གསུམ་ཨེ་འདྲས་ཞེ་མེད་རྒྱག་ནས་ཡང་དྲག་འགྲོ་མཁན་དེ་འདྲས་ཡོད་རེད་བ། ང་རང་འདྲ་བོ་བྱས་ན། ང་བདུན་ཕྲག་གཉིས་ད་ང་བྱེད་ཀྱི་ཡོད་རེད་བ། བདུན་ཕྲག་གཉིས་འདྲ་བོ་བྱེད་ཀྱི་ཡོད། དེ་ནས་ཡང་ང་ཕིཊ་ཆགས་འགྲོ་གི་འདུག་ར། སོ་ད་འདི་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ཀྱི་ཅིག་འདི་ག་ལ་རག་ལས་ཀྱི་རེད་བ། ཁ་ཤས་ཡུན་རིང་པོ་བྱེད་མཁན་དེ་འདྲ་ཡོད་རེད། ཁ་ཤས་དཔེ་ཉུང་ཉུང་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད་བ། འོ་འདི་བྱེད་རེད་བ། ཨ་ནི་འདི་རྗེས་ལ་ཟླ་བ་བཞི་ལྔ་དྲུག་ནང་ལོགས་ལ་ར་སྐྱེ་དམན་གྱིས་ག་རེ་བྱེད་ཀྱི་རེད། དང་པོ་དེ་ལ་སྐྱེ་དམན་རླུང་ཚ་བོ་ཆགས་ཀྱི་རེད། རླུང་ཡོད་ཡོད་ཚ་བོ་ཆགས་ཀྱི་རེད། སྐད་ཆ་ཆུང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 ་ལ་རླུང་ཟ་གི་རེད། སོ་སོ་གི་པར་ཊི་ནར་ཡོད་ར། ད་སོ་སོ་ཁྱོ་ག་ཡང་མིན་ན་སོ་སོ་དགའ་བོ། དགའ་བོ་གི་ཏིས་ཅིག་མ་འགྲིག་ན་རླུང་ཟ་གི་རེད། ད་ང་ཚོ་སྐད་ཆ་མང་པོ་ཡོད་ར། སྐད་ཆ་ཆུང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 ་ལ་རླུང་ཟ་གི་རེད། རླུང་སྟོན་གི་རེད་ཡ། རླུང་ཚ་བོ་དཔེ་ཆགས་རེད། ད་ཤོར་ཊེམ་པར་ཆགས་རེད། གཉིས་པ་དེ་ལ་སེམས་པ་ཡོད་ཡོད་ཆུང་ཆུང་ཆགས་རེད། སྐྱེ་དམན་དེ་ཡོད། སེམས་པ་ཡོད་ཡོད་ཆུང་ཆུང་ཆགས་རེད། ག་ཅི་ལབ་ན། སེམས་པ་ཆུང་ཆུང་འདི། སྐད་ཆ་ཏིས་ཏིས་ཅིག་ལབ་ན་ར། སེམས་པ་ཕོག་ཆོག་ཆོག་ངུ་ཆོག་ཆོག་ཨེ་འདྲ་ཆགས། སེམས་པ་ཡོད་ཡོད་ཆུང་ཆུང་ཆགས་ར། རླུང་ཚ་བོ་ཆགས་ར། སེམས་པ་ཡོད་ཆུང་ཆུང་ཆགས་ར། པོ་ཟི་ཊིབ་ནེ་གེ་ཊིབ་གཉིས་ཀ་ལི་ར། སོ་གསུམ་པ་དེ་ལ། ཁ་ལ་འོར་ད། སུ་གཅིག་གཡས་གཡོན་ལ་མ་བསྡད་ད་ལས་ཆོག་ཨི་རི་ཊེཊ་བྱས་ཆོག་ཅག་ཟིང་པོ་བྱས་ཆོག་འོ་འདི་ཆགས་ར། སོ་སོ་གཅིག་པོ་བསྡད་བསྡད་ང་བྲོས་ཆོག་འོ་འདི་ཕི་ལིང་དེ་ལི་ར། གསུམ་པ་དེ། ད་འདི་ཚང་མ་ག་ཅིན་ལས་འོར་ལབ་ན། ང་ཚོས་ཀྱི་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དམིགས་བསལ་གྱི་ད་ལྟ་ཁྱོ་ག་དང་སོ་སོ་གི་དགའ་བོ་ཅིག་ཡོད་ར། བུ་འདི། ཁྱོ་ག་དང་ཡང་མིན་ན་དགའ་བོ་འདི་བུ་འདི་ཚོ་ད་འདི་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཁྱེད་རང་གི་སྐྱེ་དམན་པྲེག་ནེན་ཡིན་ན་རེད་ར། ཁྱེད་རང་གི་གརལ་ཕྲེན་པྲེག་ནེན་ཆགས་ཡིན་ན་རེད་ར། ཁྱེད་རང་གི་སྐྱེ་དམན་འདི་ལ་ཨན་ཌར་སི་ཊེན་ཌ་བྱེད་དགོས། དཔེ་གལ་ཆེན་པོ་རེད་ཤག་འདི་སི་ཅུ་ཨེ་ཤན་སྐབས་སུ་ཡོད། འདི་སི་ཅུ་ཨེ་ཤན་སྐབས་སུ་ར་སྐྱེ་དམན་གྱི་རླུང་སྟོན་པ་དང་ཁྱེད་རང་གི་རླུང་སྟོན་བྱེད་ན་ར་བ་གཉིས་ཀ་མེད་པར། ཨ་ནི་སྐྱེ་དམན་རླུང་ཆགས་དཔེ་ཁག་པོ་རེད། འདི་དུས་ཚོད་འདི་ལ་ལ་ཡིན་ད། འདི་དུས་ཚོད་ད་ལྟ་ཟླ་བ་བཞི་ལྔ་དྲུག་ནང་ལོགས་འདི་ལ་ཡོད། ཡོད་ཡོད་རླུང་ཆགས་ཁག་པོ་རེད། སྐྱེ་དམན་ད་ཁྱོད་ཨེ་ཝི་རི་སེ་ཀེན་ཌ་ལ་རླུང་ཟ་གི་རེད། རླུང་ཟ་གི་རེད། ག་ཅི་ལབ་ན་འདི་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ལ་སྤུ་གུ་འཁོར་ཡོང་དུས་སྐབས་སུ། ཁྲག་འདི་གི་ནང་ལོགས་ལ་ལས་ཀ་བྱེད་བསྡད་དུས་སྐབས་སུ། གཟུགས་པོ་ནང་ལོགས་ཀྱི་ཨི་མིའུན་སིས་ཊེམ་ཚང་མ་ཅེན་ཇི་བྱེད་དགོས་རེད། ཅེན་ཇི་བྱེད་སྐྱེ་དམན་འདི་པད་ཁོ་རང་གཟུགས་པོ་ནང་ལོགས་པུ་ར་དཀྲུག་དཀྲུག་བཏང་བཞག་དགོས་རེད་ད། པད་བདེ་བོ་མེད་པ་ཆགས་དགོས་རེད་ད། ཨ་ནི་འདི་ནང་ལོགས་ཀྱི་ལས་ཀ་འདི་འཁྲུག་བསྡད་དུས་སྐབས་སུ། གཡས་གཡོན་ལ་འགྲམ་ནས་འདྲ་མ་འདྲ་འདྲ་མ་འདྲ་ལབ་བསྡད་དུས་སྐབས་སུ་ཨ་ནི་ཅག་ཟིང་པོ་དང་རླུང་ཟ་ཆོག་ཆོག་དང་ངུ་ཆོག་ཆོག་དང་ཨ་འདི་ཚང་མ་མཉམ་དུ་ཆགས་དགོས་རེད་ད། མཉམ་དུ་ཆགས་ནི་ཕར་ཕྱོགས་ཀྱི་ཧ་སི་བེན་སྐྱེ་དམན་ཨེ་འདི་ཆགས་དུས་སྐབས་སུ་ར་ཁྱོ་ག་དང་ཡུ་ནོ་བོའི་ཕྲེན་གྱི་ར། Oh my God ག་ཅི་རེད་འདི། ལས་བཅོ་ཨ། ཕར་ཕྱོགས་ཀྱི་ཧང་སང་ཡ་བཅོ་ཨ། ང་ཚོ་གི་འདི་ཁ་ལོར་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ཀྱི་ཚོར་བ་འདི་ག་འདྲས་ཡོང་གི་ཡོད་མེད་ཁོང་ཚོ་ཚོར་བ་འདི་ལེན་ཐུབ་མ་རེད་བ། ཁ་ཅིག་ང་ཚོ་གཟུགས་པོ་རེད་བ་འདི། So just ཁྱེད་རང་ཚོ་གི་ག་རེ་བྱས་རེད། ཁྱོ་ག་འདི་ཚོ་གི་ཁྱོ་ག་དང་བོའི་ཕྲེན་འདི་ཚོ་གི just understand བྱེད at the moment འོ་འདི་དུས་ཚོད་འདི་ལ་ཁྱེད་རང་ཚོ་please please སྐྱེ་དམན་ལ་ཨན་ཌར་སི་ཊེན་ཌ་བྱེད་རོགས། ཁྱེད་རང་ཚོ་གི་ག་རེ་བྱེད་དགོས་ལབ་ན་ད་སྐྱེ་དམན་ལ་ག་རེ་བྱེད་དགོས་ལབ་ན་རེད་བ། ན་གི་འདུག་གས་ག་བྱེད་ཀྱི་འདུག just འོ་འདི་ག་ཅིག་སྐད་ཆ་དྲིས་ཡར་ད། སྐྱེ་དམན་ཡོད་ཡོད་འདི་ཆགས་སེམས་པ་ཡོད་ལྷོད་ལྷོད་བྱེད་ཁ་ཅིག་ལ་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ཚང་མ་འཁྲུག་བསྡད་དུས་སྐབས་སུ་སྐྱེ་དམན་འདི་སྐྱིད་པོ་ཅི་ཡོད་མ་རེད་ད། གཟུགས་པོ་ཡོད་ཡོད་ཉོབ་ཀོ་རེད་ར། གཉིད་ཡོད་ཡོད་འཁྲུག་རེད་ད། འོ་འདི་བས་ཡོད་རེད་ད། བཞི་པ་འདི་གཉིད་ཡོད་ཡོད་འཁྲུག་རེད། ཡང་it's depend ཁ་ཤས་གཉིད་ཞེ་དྲག་ཁུག་མི་འདུག་ལབ་ཀྱི་འདུག་ར། ང་རང་ཨེ་འདྲ་གོ་ཡ་ལ། ང་རང་འདྲ་བོ་བྱས་ན་ང་ཡོད་ཡོད་གཉིད་བྲོ་ངེས་འདི་ཡིན་ར། ཨ་ནི་འོ་འདི་འདྲ་རེད་ད། འོ་འདི་ཁྱོ་ག་ཁ་ཤས་ཀྱི་ཀ་པལ་ཁ་ཤས་ཟེར་ང་ད་ལྟ་གོ་སོང་ར། ག་རེ་བྱས་ན་བསམ་བསམ་འདྲ་བོ་འདྲ་བྱུང་སོང་འདྲ་ལབ་བྱུང་སོང་འདྲ་བོ་འདྲ་ལབ་ཀྱི་འདུག་ར། ཡང་སྐྱེ་དམན་ཁ་ལོ་སོ་སོ་གི་སྐྱེ་དམན་གདམ་སྟངས་ནོར་ཡིན་ན་ཨེ་འདྲ་འདྲ་བོ་འདྲ་བསམ་པ་དེ་འདྲ་སླེབས་ལབ་ཀྱི་འདུག་སླེབས་སྲིད་ཀྱི་རེད། ག་ཅི་ལབ་ན་དུས་དུས་སྐབས་སུ་སྐྱེ་དམན་གྱི་རླུང་ཡིན་ན་རེད། སེམས་པ་ངུ་ཡས་ཨི་མོ་ཤི་ནལ་ཡིན་ན་རེད། ཚང་མ་མཐོང་གི་རེད། ད་ཁྱོད་རང་སྐྱེ་དམན་པྲེག་ནེན་ཆགས་དུས་ར་སྐྱེ་དམན་གྱི་ཡག་ག་སྡུག་ག་ཚང་མ་མཐོང་གི་རེད། ད་མོ་སི་ལི་ནེ་གེ་ཊིབ་མང་པོ་མཐོང་གི་རེད་ར་བ། ག་ཅི་ལབ་ན་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ཚང་མ་འཁྲུག་དུས་སྐབས་སུ་སྐྱེ་དམན་གྱི་བེད་ཁོ་ར་ཀླད་པ་དེ་བེད་ཅེན་ཆགས་དགོས་རེད། ད་བསམ་བློ་བཏང་སྟངས་དང་ཚང་མ་ཅེན་ཆགས་དགོས་རེད། So please ཁྱོ་ག་དང་བོའི་ཕྲེན་དང་ཚང་མ་ཨན་ཌར་སི་ཊེན་ཌ་བྱེད་རོགས་གནང་ར་བ། ཨ་ནི་འོ་འདི་ཏིས་ཅིག་ང་ཁ་ལོ་རེད། ཕ་མ་གསར་བ་ད་ལྟ་གཞི་ནས་ཆགས་མཁན་དང་ཨ་ནི་ད་ལྟ་ཀ་པལ་ད་རུང་སྤུ་གུ་མང་པོ་སྐྱེས་ཡོད་རེད་བ། ང་ཚོའི་ཁྱོ་ག་ ཆང་ས་རྒྱག་ཡ་ལྷག་ཡོད་རེད། ང་ཚོ་གཞོན་གཞོན་མང་པོ། ཨ་ནི་ད་རུང་འདི་ཉམས་མྱོང་སྒང་ལ་ཚང་མ་འགྲོ་དགོས་རེད་བ། དེ་ཕྱིན་ངས་ཏིས་ཤིག་ཕན་ཐོགས་ཡོང་བསམ་གི་འདུག་རེད་བ། ངེད་ཀྱི་འདི་ཡུ་ཊུབ་ཅེ་ནལ་གྱི་སྡིངས་ཆ་འདི་ཟིན་ནས་ངས་ཏིས་ཅིག་འདིའི་ཐོག་ལ་ཏིས་ཤེར་ཅིག་བྱས་ན་དངོས་གནས་ཡག་པོ་མེད་འགྲོ་བསམ་གི་འདུག་ག་ཅི་ལ་ང་རང་གི་མང་པོ་གོ་ཡ་ལ། ཨོ་སྐྱེ་དམན་ཚོ་པྲེག་ནེན་ཆགས་དུས་ཡོད་ཞེ་ན་ཚོ་ཆགས་ཀྱི་འདུག་ད་ཡུ་ནོ། དཔེ་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ད་ངུ་ཆོ་ཆོ་རླུང་ཚ་ཅིག་ཆགས་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་ར། ང་རང་འདྲ་བོ་བྱས་ན་ང་རང་ལ་ཉམས་མྱོང་ཡོད་ར། ང་ཟླ་བ་གསུམ་བཞི་ལྔ་དྲུག་བདུན་བར་དུ་ལ་ར་ང་ཡོད་ཤོར་ཊེམ་པར་ཆགས་ཀྱི་ཡོད་ར། ཨ་ནི་སེམས་པ་ཡོད་ཆུང་ཆུང་ཆགས་ཀྱི་ཡོད་ར། ཁྱོ་ག་གིས་ཏིས་ཅིག་ལབ་ན་ཡིན་ར་ང་ངུ་ལམ་སང་ངུ་ངེས་དེ་ཆགས་ཀྱི་ཡོད་ར། སྤྱིར་བཏང་གི་ང་ཡོད་ཨི་མོ་ཤི་ནལ་པར་སོན་ཡིན་ར། བཊ་པྲེག་ནེན་སྐབས་སུ་ད་རུང་མང་ང་ཡུ་ནོ་ཨེ་འདྲ་ཆགས་ཀྱི་ཡོད་ར། སོ་དུས་ཚོད་འདི་ནང་ལ་ཨ་ནི་ཁྱོ་ག་དང་བོའི་ཕྲེན་འདི་ཚོ་གི་ཏིས་ཅིག་ཀླད་པ་ནང་ལ་མི་འདོད། ཨོ་ག་ཅིན་མོ་ང་ལ་ཨེ་འདྲ་བྱེད་དགོས་རེད་ལབ་ཡ་བྱོས་ཨ། འདི་སླེབས་ཀྱི་རེད་ར། བཊ་པི་ལིས་ཨན་ཌར་སི་ཊེན་ཌ་བྱེད་རོགས་གནང་ར། འདི་སྐྱེ་དམན་གྱི་གཟུགས་པོ་ནང་ལོགས་ཀྱི་ཅིག་ཨི་མིའུན་སིས་ཊེམ་དུ་ཚང་མ་ཅེན་ཇི་ཆགས་དུས་སྐབས་སུ་ནི་སྐྱེ་དམན་རང་བཞིན་མེད་རླུང་ཚ་བོ། རང་བཞིན་མེད་ཨི་མོ་ཤི་ནལ་ལི། རང་བཞིན་མེད་ཡུ་ནོ་ཨི་རི་ཊེཊ་ཆགས་རྒྱུ་ཡང་རང་བཞིན་མེད་འདྲ་མ་འདྲ་གཉིད་བྲོ་འོན་ཏེ་ཚང་མ་ལ་ཆགས་ཀྱི་ཡོད་རེད། ཨེ་ཝི་རི་ཝན་ཚང་མ་ལ་འདི་སྐྱེ་དམན་ཚང་མ་ལ་ཆགས་ཀྱི་ཡོད་རེད་བ། ཉམས་མྱོང་འདི། སོ་པི་ལིས་ཨན་ཌར་སི་ཊེན་ཌ་བྱེད་རོགས་གནང་ར། ཨའི་ཧོབ་ངེད་ཀྱི་འདི་དེ་རིང་འདི་བཤད་རྒྱུ་འདི་ཏིས་ཅིག་ཕན་ཐོགས་པའི་རེ་བ་ཡོད་ར། ཨ་ནི་ནེག་སི་དེ་ལ་ད་ད་ལྟ་ཟླ་བ་དྲུག་དྲུག་གི་ཨེན་ཌིང་བདུན་བརྒྱད་འདྲ་བོ་ལ་ར་བ། ག་རེ་བྱེད་ལབ་ན་ད་གྲོད་ཁོག་འདི་ཆེ་རུ་ཆེ་རུ་ཆེ་རུ་འགྲོ་ར། ད་ཟླ་བ་གསུམ་བཞི་ལྔ། གསུམ་བཞི་ལྔ་བར་དུ་ད་ཞེ་དྲག་ཡོད་མ་རེད་ར། ད་ཨིཊ་སི་ཌི་པེན་ཌ་རེད། ཡང་སྐྱེ་དམན་ཁ་ཤས་དཔེ་མགྱོགས་པོ་ཐོན་གྲོད་ཁོག་ཚུར་ཐོན་མཁན་དེ་འདྲ་ཡོད་རེད། ཁ་ཤས་ཡང་ནང་ལོགས་ཀྱི་ཅིག་སྤུ་གུ་བསྡད་ས་བུ་སྣོད་འདི་ཏིས་ཆེན་པོ་ཡོད་ཙང་ཅིག་ལས་སླ་བོ་ཐོན་གྱི་མ་རེད། ཟླ་བ་དྲུག་ལ་མ་གཏོགས་མཐོང་གི་མ་རེད་ཞེ་དྲག་ཡོད་བ། སོ་ཟླ་བ་དྲུག་བདུན་བརྒྱད་དྲུག་ནས་ཨ་ནི་སྤུ་གུ་གྲོད་ཁོག་འདི་ཤེབ་འདི་ཚུར་ཐོན་ཡ་འགོ་བཙུགས་རེད། ཨ་མ་ལགས་ཀྱི་གྲོད་ཁོག་འདི་འདྲའི་ཕྱིན་ཚུར་ཐོན་ཡ་འགོ་བཙུགས་ར། ཨ་ནི་ཐོན་ཡ་འགོ་བཙུགས་དུས་སྐབས་སུ་ད་སྐྱེ་དམན་ལ་ག་རེ་ག་རེ་ཕི་ལིང་ཆགས་ཀྱི་རེད། ངས་ཏིས་ཞིག་མ་ལབ་ན་འགྲིག་ས་ཡོད། ཨན་ཀམ་ཕོར་ཊེ་བལ། ག་རེ་བྱེད་ནའི་ར་བདེ་བོ་མེད་རྒྱུ། ཡུ་ནོ། མ་ག་ལ་འོ་རེད། སོ་སོ་གི་དུག་ལོག་ཅིག་གྱོན་ན་གི་ཨོ་འདི་ཏིས་ཊའིཊ་བྱེད་ཀྱི་འདུག་ཡུ་ནོ་ནོཊ་ཀམ་ཕོར་ཊེ་བལ། ཨེ་འདྲ་འདྲ་བོ་ཅིག་བྱས་ར། ཆུང་ས་ནས་ཞུས་ན། ཆེ་ས་ནས་ཞུས་ན། ཉལ་དུས་སྐབས་སུ་ཅེས་བདེ་བོ་ཡོད་མ་རེད། ད་ག་འདྲ་སི་ཊེབ་ག་འདྲ་ཉལ་ན་ཡི་བདེ་བོ་མེད་རྒྱུ་ཅིག་ཡོད། འདི་གས་ཀྱི་ད་ཨ་མ་ལབ་ཡ་དེ་འདི་གས་ཀྱི་སེ་ཀི་རི་ཕའི་སི་བྱེད་ཀྱི་ཡོད་རེད། ད་སྤུ་གུ་ཟླ་བ་9ལབ་ཡ་དེ་ར། ཕྱོགས་གཅིག་ཉལ་ན་དཔེ་ཉུང་ཉུང་། ད་ང་ཚོ་ཉི་མ་ཉི་མ་ག་འདྲ་མགྱོགས་པོ་རྫོགས་འགྲོ་འདུག་ར། ཉུང་ཉུང་འདྲ་བོ་མཐོང་གི་འདུག་ར། ཕྱོགས་གཅིག་བརྩིས་ན་ཨ་མ་ལབ་ཡ་དེ་གི་ཉི་མ་རེ་རེ་དེ་འདྲའི་བྱས་ནས་དཀའ་ལས་བརྒྱབ་ནས་སྤུ་གུ་གྲོད་ཁོག་ནང་ལ་ཡ་ག་ལབ་དགོས་རེད། ད་གསོད་ཀྱི་ཡོད་རེད་ལབ་ན་ཡི་མ་འགྲིག་པ་ཡོད་མ་རེད། སྤུ་གུ་དེ་ཆེན་པོ་བཟོ་དགོས་ར། ད་ཁྲག་གཅིག་ནས་ཡ་ཆེན་པོ་བཟོ་དགོས་ར། སོ་འོ་དེ་ཚང་མ་ཟླ་བ་9ནང་ལ་ཉི་མ་རེ་རེ་ཨ་མ་ལགས་ཨ་མ་གི་ཨི་གས་ཀྱི་དཀའ་ལས་ཀྱི་སེ་ཀི་རི་ཕའི་སི་བྱེད། སོ་སོ་གཟུགས་པོ་ལ་འདི་གས་ཀྱི་དཀའ་ངལ་སླེབས་དགོས་རེད། ཡུ་ནོ་སོ་སོ་རླུང་ཚ་བོ་ཆགས་དགོས་རེད། སོ་སོ་ངུ་ཆོ་ཆོ་ཆགས་དགོས་རེད། མི་གི་ལ་བཀའ་བཀྱོན་བཏང་བསྡད་མཁན་དེ་འདྲ་ཆགས་དགོས་རེད། ཨ་ནི་གྲོད་ཁོག་དེ་ཆེར་ཆེར་འགྲོ་དུས་བདེ་བོ་མེད་རྒྱུ་ཆགས་དགོས་རེད། ཉལ་དུས་བདེ་བོ་མེད་རྒྱུ་ཆགས་དགོས་རེད། ག་རེ་བྱེད་ནའི་བདེ་བོ་མེད་རྒྱུ། ཁ་ལག་ཅིག་ཟ་ནའི་མ་སྐྱུག་ཚང་མ་ཨེ་འདྲ་འདྲ་མ་འདྲ་བྱེད་ཀྱི་རེད་བ། So please, to everyone, respect ལ་ཝུ་མེན་ལ་རེ་སི་པེག་བྱེད། སྐྱེ་དམན་ལ་གུས་ཞབས་བྱེད་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས་རེད་ལབ་ན། གཅིག་འདི་ག་ལ་རེད་བསམ་གྱི་འདུག་ང་རང་གི་རེད་བ། འདི་གས་ཀྱི་ཟླ་བ་9ལབ་ཡ་དེ་ལས་སླ་བོ་ཅིག་མ་རེད། ཉི་མ་རེ་རེ་དཀའ་ལས་ཡོད་རེད་བ་ཨ་མ་ལབ་ཡ་དེ་ལ། སོ་ཨ་ནི་གཅིག་ག་རེ་བྱེད་ཀྱི་རེད། ཟླ་བ་7 7 ཨེན་ཌིང་8 འདྲ་བོ་ལ་ག་རེ་བྱེད་ཀྱི་རེད། ཡོད་དཀའ་ལས་ཁག་ཡ་འགོ་བཙུགས། དཀའ་ལས་ག་ཅི་ལབ་ན་སྤུ་གུ་ཆེན་པོ་ཆེན་པོ་ཆགས་ཡོང་གི་རེད། ཆགས་ཡོང་དུས་སྐབས་སུ་སོ་སོ་གི་སོ་སོ་དང་པོ་ཉིད་སོ་སོ་གཟུགས་པོ་སོ་སོ་གི་གཟུགས་པོ་ཅིག་ཡོད་ར། འདི་ག་ལ་ད་རུང་མི་ཅིག་འཁྱེར་བསྡད་དགོས་རེད་བ་ནང་ལོགས་ལ། སོ་དཔེ་དཀའ་ལས་ཁག་དབུགས་བཏང་དུས་དཀའ་ལས་ཡུ་ནོ། ཨེ་འདྲ་ལས་ཨེ་འདྲ་ཆགས་ཀྱི་རེད་ད། ཟླ་བ་7 ཨེན་ཌིང་8འདྲ་བོ་ལ། སོ་ཉལ་དུས་ད་དཀའ་ལས་ཡོད། ང་ར་པྲེག་ནེན་ཆགས་དུས་དཀའ་ལས་ཁག་ཤོས་ང་ཉལ་དུས་རེད་ཤག་ཡོད་དཀའ་ལས་བྱུང་གི་འདུག་ང་འོ་འདི་ཡོད་དཀའ་ལས་འདུག་ང་ཟླ་བ་8ནས་ཟླ་བ་9ཨེན་ཌིང་མ་རྫོགས་བར་དུ་ང་ཡོད་ཉོབ་ཀྱི་འདུག་འདི་ང་ལཱསི་མན་ཐི་ཅིག་ཡོད་ར། ཡོད་ཁོ་ར་དཀའ་ལས་སྤྲད་ཀྱི་འདུག་ཡོད། ཉལ་དུས་སྐྱིད་པོ་མེད། བསྡད་དུས་སྐྱིད་པོ་མེད། ལངས་དུས་སྐྱིད་པོ་མེད། ཟ་དུས་སྐྱིད་པོ་མེད། གཅིག་ལེན་དགོས་བསམ་ནའི་སྐྱིད་པོ་མེད། ག་རེ་ཡིན་ནའི་ཡོང་གི་མི་འདུག་ད་ཡོད་དཀའ་ལས་འདུག་ར་བ། འདི་ད་ངས་ག་ལབ་དགོས་རེད། ང་རང་སྐྱེ་དམན་ཅིག་ཡིན་པའི་ཆ་ནས་ང་རང་ཉམས་མྱོང་ཅིག་ཡོད་པའི་ཆ་ནས་ངས་འདི་ལབ་ཀྱི་ཡོད་ར། མེ་བི་ཚང་མ་ལ་ཨེ་འདྲས་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཨེ་འདྲས་ཡོང་གི་ཡོད་ད། འདི་རྗེས་ལ་ད་ག་རེ་ཡོང་གི་རེད་ལབ་ན། སྤུ་གུ་ཆེར་ཆེར་ཆེར་ཆགས། གྲོད་ཁོག་ཆེར་ཆེར་ཆེར་འགྲོ་དུས་སྐབས་སུ་ད་ནང་ལོགས་ལ་སྤུ་གུ་འདི་ལ་ལྟོ་དགོས་ར། ལྟོ་ཁ་ལག་ཁ་ལག་དགོས་དུས་སྐབས་སུ་ཨ་མ་ལ་སོ་སོ་གི་སྐྱེ་དམན་སོ་སོ་གི་གརལ་ཕི་རེན་ཌི་ལ་སརབ་བྱེད་དུས་ཚོད་ད་ཟླ་བ་དྲུག་བདུན་བརྒྱད་སྐབས་སུ་དཔེ་ཡག་པོ་ཁ་ལག་ག་རེ་ཡིན་ན་བཅུད་ཆེན་པོ་you know བི་ཡོ་བྱུང་ན། ད་ཁག་པོ་ར། དེང་སང་བེད་ཁོ་ར་བི་ཡོ་རག་ཡ་ད་དཔེ་ཁག་པོ་རེད་ར། བཊ་བྱུང་ན་སོ་སོ་རང་ནང་རང་ནས་ཚི་ཤིང་བཏབ་རྒྱུ་དེ་འདྲས་བཟོས། ཤ་དེ་འདྲས་ནས་ཤ་ཡག་ག་བཙོས། ཁུ་བ་དེ་ཚོ་སྤྲད། ཡིན་ན་གཟུགས་པོ་ག་ཚོད་བཅུད་ཡོད་རྒྱུ་ཤིང་ཏོག་དེ་ཚོ་ཚང་མ་སརབ་བྱེད་དུས་ཚོད་ད། ཁྱོ་ག་དེ་ཚོ་ལ་ར་ཟླ་བ་གསུམ་བཞི་སརབ་བྱེད་དུས་ཚོད་ཅིག་རག་གོ་ར་ད། སྐྱེ་དམན་དེ་ཁྱོ་ག་བར་དུ་གི་རི་ལེ་ཤན་ཅིག་ཡོད་ར། འོ་དེ་ལ་སོ་སོ་གི་ you know གོ་སྐབས་ཡག་ཤོས་འདི་ར་སྐྱེ་དམན་པི་རེག་ནེན་ཊི་ཆགས་དུས་གོ་སྐབས་འདི་རེད་བསམ་གི་འདུག་ང་རང་བསམ་པར། དེ་པི་རེག་ནེན་ཊི་མེད་དུས་ད་ར་ཕ་ཡི་བྱེད་ཀྱི་རེད་ཚུར་བྱེད་ཀྱི་རེད་རོ། མ་རེད། ཁྱོ་ག་གིས་ཚུར་བྱེད་མཁན་དཔེ་མང་པོ་ཡོད་རེད། སྐྱེ་དམན་གྱིས་ཕར་བྱེད་མཁན་དཔེ་མང་པོ་ཡོད་རེད་བ། ད་ཁྱོ་ག་གིས་བྱེད་གལ་བྱེད་ད་ག་ལ་བར་སྐྱེ་དམན་ལ་ཅིག་བྱེད་དགོས་བསམ་བསམ་འདོད་པ་ཅིག་ཡོད་ན། ད་འདི་སྤུ་གུ་ཆགས་དུས་རེད་ད། ཁྱེད་རང་སེམས་ཤུགས་མ་ཆག་ན་ཁ་ཤས་འདུག་ཨ་ཉོ་ཨ་ལ་ཁྱོད་ད་ག་ཚོད་ཡག་པོ་བྱེད་ཉོན་ཁྱི་ལས་ནས་ཁྱོད་ཟ་གི་མི་འདུག་ལབ་ད་ཨེ་འདྲས་ལབ་ཡ་ཡོད་མ་རེད། སྐྱེ་དམན་ལབ་ཡ་དེ་ར་སོ་སོ་གཟུགས་པོ་ནང་ལོགས་ལ་ཚང་མ་འཁྲུག་བསྡད་དུས་སྐབས་སུ། མཚམས་མཚམས་ཡ་ཡོད་ཟ་ང་འཁྲུག་ང་ཡི་ཁྱོ་ག་ལ་ལབ་མྱོང་། སྐུ་མཁྱེན་ང་འདི་ཉོན་ཁྱེའུ་རོ་ཅི་ད་ང་འདི་ཡ་ཡོད་ཟ་ང་འཁྲུག་འདུག་ལ། ཡང་ཁྱོ་ག་གི་ནང་ལ་ཉོན་ཁྱི་ལས་དུས་ང་མ་ཟ་འདྲ་བྱེད་ཨེ་འདྲ་བྱེད་མང་པོ་ཁྱོ་ག་པི་རེག་ནེན་ཊི་ཆགས་དུས་སྐབས་སུ་ཁྱོ་ག་སྐྱེ་དམན་གྱི་ནང་ལ་འཁྲུག་པ་མང་པོ་ཤོར་ངེས་ཡོད། ཁ་ཅིག་ན་ན་བི་ཀོ་སི་ཨོཕ་ནང་ལོགས་ཨི་མིའུན་སིས་ཊམ་ཅེན་ཇི་ཆགས། སྐྱེ་དམན་རླུང་ཚ་བོ་ཆགས། ཁྱོ་ག་གི་བྱེད་རྒྱུ་དེ་སྐྱེ་དམན་གྱི་འགྲིག་གི་མི་འདུག་ལ། སྐྱེ་དམན་གྱི་བྱེད་ལབ་རྒྱུ་དེ་ཁྱོ་ག་ཡི་མ་བྱེད་ཨེ་འདྲ་བྱེད་འཁྲུག་པ་ཤོར་ངེས་དཔེ་མང་པོ་ཡོད་ར། I hope lastly ཁྱོ་ག་གི་ཨན་ཌར་སི་ཊེན་ཌི་བྱེད་དགོས་ར་ད། འགོ་ཚུགས་དགོས་ར་ད། ག་ལེ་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 ཕྱིན་ར། དང་པོ་དང་པོ་དཔེ་དཀའ་ལས་ཡོད་ར། ད་འདི་ཚང་མ་ངེད་ཀྱི་ད་ལྟ་ནིའུ་ལི་པེ་རེན་ཊི་ད་ལྟ་ཡོད་ར། ད་ལྟ་ཀ་པལ་གསར་པ་དེ་འདྲ་མ་འོངས་པ་སྤུ་གུ་ཆགས་ངེས་ཆགས་ཡ་ཡོད་པ་དེ་འདྲ་འོ་དེ་ཚོ་ལ་ཏིས་ཅིག་ཕན་ཐོགས་ཡོང་བསམ། དེ་འདྲ་དེ་འདྲ་བྱུང་གི་རེད་ད། དེ་འདྲ་དེ་འདྲ་བྱུང་གི་རེད་ད། ཟླ་བ་འདི་ག་ས་ལ་འདི་འདི་ཡོང་གི་རེད་ད། འདི་ག་ས་ཁྱོ་ག་དེ་གི་ཧ་གོ་ན་ཨ་ནི། སོ་སོ་གི་དགའ་བོ་ཡིན་ན་རེད་སྐྱེ་དམན་ཡིན་ན་རེད་འདི་ལ་སྤུ་གུ་ཆགས་དུས་སྐབས་སུ་ཏིས་ཅིག་ཨོ། ཨེ་འདྲ་ཅིག་གོ་སོང་ད་ང་ཨ་དངོས་གནས་རེད་འདུག་ཨེ་འདྲ་བྱུང་གི་འདུག་ལ་ཏིས་ཅིག་ཨའི་ཌི་ཡ་འདྲ་བོ་ཅིག་ཡོད་ར། སོ་པི་ལིས་འོ་འདི་བྱས་ནས་ར། ཁྱོ་ག་ཚང་མ་པི་ལིས་འོ་དེ་དུས་ཏིས་ཅིག་སྐྱེ་དམན་དམིགས་བསལ་གྱི་སྐྱེ་དམན་པི་རེག་ནེན་ཊི་ཆགས་དུས་སྐབས་སུ་ཏིས་ཡུ་ནོ་སོ་སོ་ཁོག་པ་དེ་རྒྱ་ཆེ་བྱེད་རོགས་བྱེད་ལབ་ཡ་ཡིན་ར། སྐྱེ་དམན་གྱི་ལྭ་བ་དང་ཁྱོ་ག་གི་སྦ་ར་དེ་འདྲ་མེད་པ་བྱས་ར། འོ་འདི་བྱས། ཨ་ནི་གཅིག་ཆེན་པོ་ཆགས་ཡོང་དུས་སྤུ་གུ་འདི་ལ་ཁ་ལག་དགོས་རེད་བ། ད་ང་ཚོ་གིས་ད་སྙིང་རྗེ་ཕ་མ་གིས་ཞུ་ཟ་གི་ར། ད་ཤིང་ཏོག་ཟ་གི་རེད། ཡག་རེ་ཡག་ཅིག་ཟ་གི་ར། འོ་མ་བཏུང་གི་རེད། ཤིང་ཏོག་ཟ་གི་རེད། སྤུ་གུ་ལ་འོ་མ་དགོས་ལབ་ན་འོ་མ་བཏུང་ག་བྱེད་ཀྱི་རེད་ར་བ། ཇ་མང་པོ་བཏུང་ག་བྱེད་ཀྱི་རེད། ཡུ་ནོ་ཤིང་ཏོག་ཟ་གི་རེད། ཁ་ལག་ཡག་རེ་ཡག་ཅིག་ཟ་ག་བྱེད་ཀྱི་ར། ད་འདི་ག་རེ། སྐྱེ་དམན་གྱི་པི་རེག་ནེན་ཊི་ཆགས་དུས་དཀའ་ལས་ཅིག་ག་རེ་ཡོད་རེད་ལབ་བས། མཚན་མཚན་ཆུ་ཚོད་དང་པོ་གཉིས་པ་གསུམ་པ་དེ་འདྲ་ལ་གྲོད་ཁོག་ལྟོགས་རེད་ད། དགོང་དག་ཁ་ལག་རྒྱགས་ཚད་ཟ་རེད་ད། རྒྱགས་ཚད་ཟ་ཉར་ད། ད་ཟླ་བ་བདུན་བརྒྱད་ལབ་དུས་གྲོད་ཁོག་ཡོད་ཆེན་པོ་ཡོད་ར། མཚན་ལ་གཉིད་ཁུག་ལ་མ་ཁུག་ལ་ལ་ར་གྲོད་ཁོག་ལྟོགས་རེད། གྲོད་ཁོག་ལྟོགས་དུས་སྐབས་སུ་སྐྱེ་དམན་ཁ་ཤས་ཨིན་ཇི་ཁྱོ་ག་ཁ་ཤས་ད་ཡོད་ཨན་ཌར་སི་ཊེན་ཌི་བྱས་ནས་ཡར་ལངས། ཡུ་ནོ་པ་སི་ཏ་རོ་ཕ་སི་ཕུཌ་རོ་མགྱོགས་པོ་མགྱོགས་པོ་བཟོས་སྤྲད་འདུག་ཁ་ཤས་ཡང་གོ་མེད་མདོག་མདོག་བྱས་ནས་མྱ་ངན་དེ་འདྲས་ཡོད་སྲིད་པ་རེད། མེད། ཡོད་མ་རེད་ལ་ང་ལབ་ཐུབ་མེད་ར། ཡོད་སྲིད་པ་ར། ཨེ་འདྲས་མ་བྱེད་རོགས་གནང་ར་བ། བིག་རི་ཀུ་ཨེསི་ཊི་ཡིན་ག་ག་ཕེ་མི་ལི་གི་ར་བ། སྐྱེ་དམན་གྲོད་ཁོག་ལྟོགས་འདུག་ལབ་དུས་སྤྲད་རོགས་གནང་། ག་ཅི་ལབ་ན་སྐྱེ་དམན་གྱི་དགོང་དག་ཟ་རྒྱུ་བྱོས་ར། རྒྱགས་ཚད་ཟ་རྒྱུ་བྱོས་ར། ཁ་ལག་ཡོད་ཡོད་ཞིམ་པོ་ཅིག་བཟོས་ཡོད་ད། ལྟ་བ་འདི་རྒྱགས་ཚད་ཟ་རྒྱུ་འདི་སྙིང་རྗེ་ཆུ་ཚོད་བཞི་ལྔ་ནང་ལ་སྤུ་གུ་འདི་ཟ་འགྲོ་གི་རེད་ད། འཇིབ་འགྲོ་གི་རེད་ད། བྲོ་བ་ཟ་མ་སོང་ན་འཇིབ་འགྲོ་གི་རེད་ད། འཇིབ་དུས་སྐབས་སུ་སྐྱེ་དམན་གྱི་གྲོད་ཁོག་འདི་སྟོང་པ་ཆགས་འགྲོ་གི་རེད་ད། སྟོང་པ་ཆགས་དུས་ཡང་ཡང་བསྐྱར་ཁ་ལག་དགོས་ར་མོ་ལ། འོ་འདི་འདྲ་བྱས་ནས་ཨ་ནི་ཁ་ལག་དགོས་ལབ་དུས་སྐབས་སུ་ཨ་ནི་ཁྱེད་རང་ཚོ་གིས་ད་བྱུང་ན་ད་ཡུ་ནོ་ཁ་ལག་མགྱོགས་པོ་མགྱོགས་པོ་ཕ་སི་ཕུཌ་དེ་འདྲ་དེང་སང་མང་པོ་ར། སི་པ་གེ་ཊི་འདྲ་བོ་དང་འདྲ་མི་འདྲ་ཡོད་ར་བ། རོ་སི་ཊི་འདྲ་བོ་དང་འདྲ་མི་འདྲ་ཡོད་ར། འོ་དེ་ཚོ་མགྱོགས་པོ་མགྱོགས་པོ་བཟོས་ནས་ཨ་ནི་སརབ་བྱེད་རོགས་གནང་། ཏིས་ཅིག་སྤྲད་ན་གྲོད་ཁོག་རྒྱགས་འགྲོ་གི་རེད། སེམས་པ་རེད་ར་བ། སོ་འོ་འདི་ཅིག་ལབ་འདོད་བྱུང་ར་བ། གྲོད་ཁོག་ཡོད་ཡོད་མང་པོ་ལྟོགས་ར། ང་ད་ར་མཚན་ལ་ཡར་ལངས་ནས་ཨོམ་ལེཊ་བཟོས་ཨེ་འདྲ་བྱས་ནས་ཟ་མྱོང་ར། འུ་ཐུག་ནས་ཨ་ནི་མཚམས་མཚམས་འབྲས་སིལ་འདི་འདྲས་ཟ་ང་འགྲོ། འབྲས་སིལ་འདྲ་བོ་དང་ཡུ་ནོ་ནམ་རྒྱུན་མ་ཟ་འདི་འདྲས་ཟ་ང་འགྲོ་ར་ཡོད། ཨ་ནི་སྐྱེ་དམན་གྱི་དུས་ དུས་དུས་དུས་ཚོད་དེ་ལ་སྐྱེ་དམན་གྱིས་ག་རེ་ཟ་སྙིང་བྲོ་གི་འདུག་ལབ་དུས་སྐབས་སུ་ཡ། you know try བྱེད་རོགས་བྱེད་རོགས་བཟོ་ཡས་ཀྱི། མཚམས་མཚམས་ཡང་སྐྱེ་དམན་ཁ་ཤས་ཡང་སོ་སོ་ཅིག་ག་ལབ་རེད། ཞེ་མེད་དང་དེ་ཚང་མ་བརླག་འགྲོ་དུས་ཡང་ནོར་མལ་ལའིཕ་འགྲོ་ཡོད་རེད། ད་གྲོད་ཁོག་དེ་ཆེན་པོ་ཡོད་རེད་མ་གཏོགས་ཡང་ཧུར་པོ་ཡོད་རེད། ང་རང་འདྲ་བོ་བྱས་ན་ར། ང་ཞེ་མེད་དེ་བདུན་ཕྲག་གཉིས་མ་གཏོགས་རྒྱག་གི་མེད། ཞེ་མེད་བརླག་ཚར་ནས་ཡང་ང་རང་ནོར་མལ་ལའིཕ་ཡིན། ཚང་མ་ང་རང་བྱེད་ཀྱི་ཡོད་རེད་བ། སོ་ཡང་ཁ་ཤས་རྦད་ན་བསྡད་མཁན་དེ་འདྲ་ཡོད་རེད། ཟླ་བ་9བར་དུ་ན་བསྡད་མཁན་དེ་འདྲ་ཡོད་རེད་བ། སྐྱིད་པོ་ཅིག་མེད་རྒྱུ་དེ་འདྲ་ཡོད་རེད། གཟུགས་པོ་ཅིག་བདེ་པོ་མེད་རྒྱུ། གཟུགས་པོ་ཏིས་སྐྱོ་བོ་དང་ཡོད་ཨ། འོ་འདི་ཚོ་ཏིས་ཅིག་ཨེ་འདྲ་ཡོད་རེད་བ། འོ་འདི་ཚོ་ལ་པི་ལིས་སརབ་བྱེད་རོགས་བྱེད་རོགས། སརབ་བྱེད། you know ག་ཚོད་སོ་སོ་གི་ཅིག་ཞབས་ཕྱི་ཞུ་ཐུབ་ན། ཡག་ན་སྡུག་ན་སོ་སོ་སྐྱེ་དམན་རེད། སོ་སོ་གི་བཟའ་ཚང་རེད། ཤི་ཤི་བར་དུ་མཉམ་དུ་འགྲོ་ཡ་རེད་མ་རེད་པས། སོ་སོ་སྐྱེ་དམན་བདེ་པོ་ཅིག་བྱུང་ན་སོ་སོའི་སྐྱིད་པོ་ཡོད་རེད། སོ་སོ་སྐྱེ་དམན་མ་འོངས་པ་སོ་སོ་འདི་ཟླ་བ་9རྗེས་ལ་སྤུ་གུ་འདི་མར་སྐྱེ་དུས་སྤུ་གུ་ཐང་པོ་དགོས་ཡོད་ན་སོ་སོ་གི་ད་ལྟ་ནས་བཟོ་ཡ་འདི་སོ་སོ་གི་ལས་འགན་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ནས་ཁ་ཤས་འདྲ་ཡོད་རེད་ད་ཡང་། སྐྱེ་དམན་ཁ་ཤས་ཀེར་ལེས་བྱེད། you know སྐྱེ་དམན་ཁ་ཤས་ད་འགྲིག་འདུག་ར། ང་ད་སྤུ་གུ་ད་འགྲིག་འདུག་ཡག་པོ་སྐྱེ་གི་རེད། ང་ཚོ་གལ་ཡོད་མ་རེད། ང་ཚོ་བོད་པ་ནང་ལ་ད་སྤུ་གུ་ཨེ་འདྲས་ཞེ་ན་ཚོང་འདྲ་སྐྱེ་མཁན་ཞེ་ཉུང་ཉུང་རེད་ལབ་ནས་ཨེ་འདྲས་མང་པོ་ལབ་མཁན་ཡོད་རེད། ད་སྣང་མེད་བྱས་ནས་བཏང་མཁན་འདྲ་མང་པོ་ཡོད་རེད་ར། འོ་འདི་འདྲ་མ་བྱེད་རོགས་གནང་། Please please take care བྱེད་རོགས་གནང་ར། སོ་སོ་སྐྱེ་དམན་ཅིག་ཡིན་པའི་ཆ་ནས་སོ་སོ་གི་གྲོད་ཁོག་ནང་ལ་སྤུ་གུ་ཆགས་དུས་སྐབས་སུ་སོ་སོ་གི་འགན་ཅིག་ཨ་མ་ཅིག་ཆགས་ཚར་རེད། ད་ང་འགན་ཅིག་ཡོད་དེ། སྤུ་གུ་དེ་ངེད་ཀྱི་ཟླ་བ་9མར་མ་ཐོན་བར་དུ་ང་རང་བདག་པོ་རྒྱག་ཡ་དེ་ང་རང་ལས་འགན་རེད། གྲོད་ཁོག་ནང་ལ་ང་རང་ཡག་པོ་བྱས་ནས་ཅིག་ཡ་གཟུགས་སྤུ་གུ་དེ་ཡག་པོ་བཟོ་དགོས་ཡོད་ལབ་ནས་སོ་སོ་གི་ལས་འགན་ཅིག་བསམ་ནས་འགན་འཁྱེར་རོགས་གནང་ར། ངས་ད་ལྟ་བར་དུ་ངས་ཁྱོ་ག་ལ་རང་ལབ་བསྡད་ཡོད་རེད་བ། ད་ང་སྐྱེ་དམན་ཁ་ལ་ལབ་ཡ་རེད་བ། སོ་སོ་ཡིན་ན་གི་ཅིག་ལོ་ཆུང་ཆུང་སྐབས་སུ་སྤུ་གུ་ཆགས་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ལོ་ཏིས་ཡར་སྐབས་སུ་ཅིག་རྦད་ཉམས་མྱོང་ཅིག་མེད་རྒྱུ་དེ་འདྲས་ཡིན་ན་ཡང་ཏིས་དེ་འདྲས་ཁ་ལ་ཏིས་ཅིག་ག་ལབ་དགོས་རེད། ཏིས་ཅིག་ཕན་ཐོགས་ཡོང་བསམ་གྱི་འདུག་ར། སྤུ་གུ་འཁོར་ནས་ཕྱིན་ར། སྤུ་གུ་ཟླ་བ་9བར་དུ་སོ་སོ་ཨ་མ་གི་ལས་འགན་ཅིག་རེད་བསམ་གྱི་འདུག་བདག་པོ་རྒྱག་ཡག་པོ་བྱས་ནས་བྱེད། ཁ་ཤས་ཀྱིས་ལབ་ད་ཨོ་ད་གལ་ཡོད་མ་རེད། ག་རེ་བྱས་ནས་བྱེད། you know སྤུ་གུ་ད་གལ་ཆེ་གི་མ་རེད་ཡ། ང་ཚོ་བོད་པ་ནང་ཨེ་འདྲ་ཞེ་དྲག་མེད་བ། ང་ཚོ་འདི་དཔེ་མང་པོ་ཡོད་རེད། བོད་པ་ནང་ལ་ཨེ་འདྲ་ལབ་མཁན་ཡོད། འོ་འདི་འདྲ་མ་བྱེད་རོགས་གནང་ར། སྤུ་གུ་ཐང་པོ་ཅིག་སྤུ་གུ་ག་ལབ་དགོས་རེད། ཅིག་ཡག་པོ་ཅིག་ག་ལབ་དགོས་རེད། ད་སྤུ་གུ་ཆ་ཚང་བ་ཅིག་སོ་སོ་ལ་དགོས་ཡོད་ན། Please ཀེར་ལེས་མ་བྱེད་རོགས་གནང་ར། སོ་སོ་ཁ་ལག་ཡག་པོ་ཟ། སོ་སོ་གཟུགས་པོ་ཡག་པོ་བདག་པོ་རྒྱག you know heavy ཅ་ལག་ལྗིད་ཁོག་ཚ་བོ་དེ་འདྲ་མ་བཀྱག་རོགས་གནང་། Please ས་ཆ་མཐོན་པོ་ནས་ཇམ་མ་བྱེད་རོགས་གནང་ར། དེ་ཚོ་ཚང་མ་ཡོད་ཡོད་ཁོ་ར་ད་ཀེར་ཕུལ་བྱེད་སྐད་ཆ་དེ་ཚོ་རེད། ད་དེ་ངས་མ་ཤེས་དེ་དེ་པར་དེ་ངས་ལགས་སུ་ལབ་དགོས་བསམ་ས། ད་པར་རུ་ལ་ཐོན་སོང་ཁྱེད་མ། So please take care བྱེད་རོགས་གནང་ར། ལགས་སུ་ལ་ངས་ཚང་མ་ལབ་ཆོག་ཞུ། ལྕགས་པོ་བྱེད་རོགས་གནང་། ཨ་ནི་ཁ་ཤས་ཡང་ཏིས་ཅིག་ཁ་ལོ་ཀེར་ལེས་ཚ་དྲགས་ནས་ཡོད། པི་རེག་ནེན་ཊི་ཆགས་ན་ང་ད་པི་རེག་ནེན་ཊི་ག་རེ་ཡོད་རེད་ལབ་ཡ་ཅོ། གྲོད་ཁོག་ནང་དེ་ཟླ་བ་9ཅིག་མར་ཐོན་གྱི་རེད་ལབ་ཡ་ཅོ། ནོ། ཨེ་འདྲ་མ་བྱེད་རོགས་གནང་ར། ཨ་ནི་ཁ་ཤས་ཀྱིས་ཀེར་ལེས་ཚ་དྲགས་ནས་སྤུ་གུ་པི་རི་མེ་ཅོར་སྐྱེ་མཁན་དཔེ་མང་པོ་ཡོད་རེད་བ། ང་ཚོ་བོད་པ་ནང་ལོགས་ལ་ཡོད་རེད། ཕྱི་རྒྱལ་ཁབ་མི་ལ་ཡོད་རེད་ར། ཕྱི་རྒྱལ་ཁབ་མི་ལ་མང་ང་ཡོད་དེང་སང་ཡོད། ད་ཕྱིས་སུ་ད་ལྟ་བོད་པ་ནང་ལ་ཁ་ཤས་ཁ་ཤས་དེ་འདྲས་མང་པོ་ཡོད་རེད་ར་བ། པི་རི་མེ་ཅོར་སྐྱེ་མཁན་དེ་འདྲས། པི་རི་མེ་ཅོར་དེ་གཅིག་ག་རེ་བྱས་ནས་སྐྱེ་དགོས་རེད་བསམ་གྱི་འདུག་ལབ་ན་ང་རང་གི་བསམ་པ་ལ་རེད་དོ། གཅིག་ད་གཟུགས་པོ་ནང་ལོགས་ཀྱི་གཅིག་གཅིག་མ་འགྲིག་ནས་པི་རི་མེ་ཅོར་སྐྱེ་མཁན་ཡོད་རེད། གཅིག་གཟུགས་པོ་ནང་ལོགས་ཆུ་རྦད་ཉུང་དྲགས་ནས་ད་ཆུ་རྦད་ཁོ་རང་ཉུང་དྲགས་ནས་སྤུ་གུ་བསྡད་ཐུབ་ཀྱི་མ་རེད། སྤུ་གུ་ག་ལབ་དགོས་རེད། སྤུ་གུ་ཆུ་མེད་ན་སྤུ་གུ་དབུགས་འགག་སྤུ་གུ་you know breath ཚོ་མེད་པ་བཏང་ཡ་ཚོ་མེད་པ་ཆགས་འགྲོ་གི་རེད་ལབ་ནས་ཨེམ་ཆི་གིས་རྐང་བཙུགས་ནས་ཨོ་པ་རེ་ཤན་བྱས་ནས་མར་བཏོན་མཁན་དེ་འདྲས་ཡོད་རེད་ར། པི་རི་མེ་ཅོར་ཁ་ཤས་ར། ད་ངས་དྲང་པོ་ལབ་སོ་སོ་གཟུགས་པོ་ལ་ལྕགས་པོ་མ་བྱས་ནས་ངས་པི་རི་མེ་ཅོར་སྐྱེ་མཁན་དཔེ་མང་པོ་ཡོད་རེད་ད། དེ་ཁྱོན་ནས་མ་བྱེད་རོགས་གནང་ར། ལྕགས་པོ་གནང་རོགས་གནང་ར། ཁ་ལག་དེ་ཚོ་ཡག་པོ་ཟ། སོ་སོའི་པི་རེག་ནེན་སི་སྐབས་སུ་ག་རེ་བྱེད་དགོས་ཡོད་མེད་ད་ལྟ་མང་པོ་འདུག་དེང་སང་གུ་གལ་ནང་མང་པོ་ལྟ་ཡ་ཡོད་རེད། ང་རང་འདྲ་བོ་བྱས་ན་ང་པི་རེག་ནེན་ཊི་ཆགས་དུས་ཨེ་ཝི་རི་you know ཟླ་བ་ཨེ་ཝི་རི་མན་ཐི་ག་རེ་ག་རེ་བྱེད་དགོས་མེད་ང་ཀློག་གི་ཡོད། དེབ་ཁོ་རང་ཡོད། So please འོ་དེ་འདྲ་ཊེག་ཀེར་བྱེད་རོགས་བྱེད་རོགས། སོ་སོ་སྤུ་གུ་ཧེལ་ཐི་you know 42weeks གྲོད་ཁོག་ནང་ལ་བསྡད་ཕྱིན་མར་ཐོན་ན་ད་སྤུ་གུ་ཡོད་ཡོད་ཧེལ་ཐི་ཡག་པོ་སྐྱེ་གི་འདུག་སོ་འདི་ཡག་པོ་སྐྱེ་ཡ་ཧེལ་ཐི་ཅིག་དགོས་ཡོད་ན་སོ་སོ་ལ་ཏིས་ཅིག་བརྒྱ་ཆ་50་60་སོ་སོ་ལག་པ་ལ་ཡོད་རེད་བསམ་གི་འདུག་དྲང་པོ་བཤད་ར། འོ་འདི་བྱས། ཨ་ནི་ད་འདི་རྗེས་ལ་ག་རེ་ལབ་ན་ད་ཟླ་བ་9ནང་ལོགས་ལ་ད་དགོང་དག་གཉིད་ཡག་པོ་ཁུག་གི་མ་རེད། you know སྐྱིད་པོ་ཅི་ཡོད་མ་རེད། ད་བདེ་པོ་ཅི་ཡོད་མ་རེད། ཕར་ཨ་ལོ་རྒྱག་ན་བདེ་པོ་ཡོད་མ་རེད། ཚུར་ཨ་ལོ་རྒྱག་ན་བདེ་པོ་ཡོད་མ་རེད། མར་ཨེ་འདྲའི་ཁ་ཐུག་ཉལ་ན་ད་དབུགས་ཁོ་ར་བཏང་ཐུབ་མ་རེད། ཨེ་ཅིག་ཁ་ཅིག་གྲོད་ཁོག་རྦད་ཁོ་ར་ སྤུ་གུ་གྲོད་ཁོག་ཡོད་ཆེན་པོ་ཆགས་ཚར་ར། འདི་ཡར་ལངས་ལ་འདི་བྱས་ནས་སྤུ་གུ་འདི་གི་ཁ་ལོ་པྲེ་ཤར་སྤྲད་ནས་དབུགས་ཡག་པོ་བཏང་ཐུབ་མ་རེད། སོ་ག་དུས་ན་ཟླ་བ་8-9་ནང་ལ་ར། སུ་ཡིན་གཅིག་མིན་གཅིག་ཟུར་ལ་ཟུར་ལོག་ནས་ཉལ། གྲོད་ཁོག་དེ་མར་ཨ་འདྲ་ཉལ་ས་ཁ་ལ་བཞག་ཨ་ནི་བྱུང་ན་དེ་པུས་མོ་གཉིས་བར་དུ་ལ་ཡོད། པུས་མོ་ཨེ་འདྲ་ཡོད་ན་པུས་མོ་གཉིས་བར་དུ་ལ་སྔས་མགོ་གཅིག་བཞག་རེད་བ། ཨ་ནི་འདི་མགོ་དེ་ཏིས་ཅིག་འདི་བར་དུ་ལ་ཏག་ཏག་སྔས་མགོ་ཏག་ཏག་ཅིག་བཞག་ཨ་ནི་གྲོད་ཁོག་དེ་ཏག་ཏག་ཉལ་ས་ཁ་ལ་ལི་རེད་བ། ཨ་སྤུ་གུ་ཡིན་ན་གི་ལྷོད་ལྷོད་ཡོད་རེད། ཨ་ནི་ཨེ་འདྲ་ཁ་ཐུག་ཉལ་ན། ཨ་ནི་སྤུ་གུ་གི་ཊའིཊ་ཆགས། ཤ་དང་ཚང་མ་ཊའིཊ་ཆགས། ཨ་ནི་དབུགས་ལངས་སྐབས་ལ་ཡ་ཐུག་དབུགས་སྦས་བཏང་ཡ་ཁག་པོ་ཆགས། སོ་སོའི་དཀའ་ལས་ཁག་པོ་ཆགས། སྤུ་གུའི་དཀའ་ལས་ཁག་པོ་ཆགས་གོ་ར། གྲོད་ཁོག་ཡོད་ཆེན་པོ་ཡོད་མཁན་ཚོ་ར་ཏིས་ཅིག་བེག་དཀའ་ལས་ཡོད་རེད། འོ་འདི་འདྲ་ཉལ་དུས་རྒྱབ་ལོགས་ལ། རྒྱབ་ལོགས་དཀའ་ལས་ཡོད་དུས་ག་བྱེད་དགོས་རེད། ད་ཨེ་འདྲ་ཉལ་ཡོད་ན། ཨེ་འདྲ་ཅིག་ཉལ་ཡོད་ན། ད་ང་ཚུར་ཁ་ལོ་ཅིག་ཉལ་ཡོད། ད་འདི་རྒྱབ་རེད་ད་ལོ། ཨེ་འདྲ་ཅིག་ཉལ་ཡོད་ན་དེ་ལ་ཡིན་གཅིག་མིན་གཅིག་སྔས་མགོ་ཅིག་སྔས་མགོ་ཅིག་ཚུར་འབུད་རྒྱག་བཏང་ནས་བཞག་ན། ཨ་ནི་སྐྱེ་དམན་དེ་ཡ་ཡི་ལྷོད་ལྷོད་བདེ་པོ་ཚང་། ད་བྱུང་ན་ད་ད་ལྟ་སྔས་མགོ་དོ་པྲེག་ནེན་སི་ཝུ་མེན་ག་ཅིག་སྔས་མགོ་ཉལ་དུས་སྐབས་སུ་དེ་ནས་མར་སྔས་མགོ་བཞག་ཡ་ཞིག་ད་ཡོད་རེད། འདི་གཟུགས་པོ་གང་ཚ་སྔས་མགོ་བཞག་ཡ་ཅིག་ཡོད་རེད། འདི་ཉལ་ཐུབ་ན་བེ་སི་རེད། གལ་སྲིད་ཡང་ཅིག་ས་ཆ་ས་ཆ་སྤར་བའི་དེ་འདྲ་མེད་འགྲོ་ཕྱིན་ན། སོ་སོ་ནམ་རྒྱུན་དུས་རྒྱུན་དུ་སྔས་མགོ་བེད་སྤྱོད་བྱེད་མཁན་ཚོ་རྒྱབ་ལོགས་ལ་བཞག་ན་འགྲིག་གི་ཡོད་རེད། མ་འགྲིག་པ་ཡོད་མ་རེད་ར། ཨོ་ཁེ། ཨ་ནི་ད་ག་ཅིག་རེད། ད་42་weeks། ད་ཟླ་བ་9་ལཱསི་ཨེན་ཌིང་སླེབས་ཀྱི་ཡོད་རེད་བ། ད་ཨེན་ཌིང་སླེབས་དུས་ཕ་མ་གཉིས་ཀ་ལ་ག་རེ་ཡོད་རེད། ཞེད་སྣང། དམིགས་བསལ་གྱི་ཨ་མ་ལབ་ཡ་དེ་ལ་དཔེ་ཞེད་ཀྱི་ད། ད་དགའ་དགའ་གི་ཡོད་རེད། ཞེད་ཞེད་ཀྱི་ཡོད་རེད་ད། ད་ཡ་ཡི་ཞེད་ཀྱི་ཡོད་རེད་ད། ག་ཅིག་ལབ་ན། སོ་སོ་གི་སྤུ་གུ་དང་པོ་ཡིན་དུས་སྐབས་སུ་ཉམས་མྱོང་དེ་མེད་དུས་སྐབས་སུ། ཟུག་རྒྱག་གི་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། མང་པོ་གོ་གི་རེད་ད། ཟླ་བ་9་མ་སླེབས་བར་དུ་དཔེ་མང་པོ་གོ་གི་རེད། དེ་ཚོ་སྤུ་གུ་གི་ཉམས་མྱོང་། སྤུ་གུ་སྐྱེ་སྟངས་ཉམས་མྱོང་། སི་ཛེ་རན་བྱེད་དུས་ག་རེ་ག་རེ་བྱེད་ཀྱི་ཡོད་མེད། ནོར་མལ་སྐྱེ་ན་ག་འདྲས་སྐྱེ་གི་ཡོད་མེད་ཚང་མ་གོ་གི་རེད་ད། ཟླ་བ་9་ནང་ཚང་མ་གོ་ཚར་ད། འོ་དེ་སྐྱེ་དམན་དེ་ལ་ཡོད་སོ་སོ་གི་རི་ལེ་ཊིབ་སི་གྲོགས་པོ་གྲོགས་མོ་ཉམས་མྱོང་ཡོད་རྒྱུ་ཚང་མ་ཙམ་གོ་ཚར་ད། ད་ཨ་མ་འདི་ལ་ག་རེ་ཡོད་རེད། ད་ཞེད་ཀྱི་ཡོད་རེད་ད། ཡོད་ཡོད་ཞེད་ཀྱི་ཡོད་རེད། ད་ག་འདྲས་སྐྱེ་གི་ཡོད་ན། ད་གཞི་ནས་you know འདི་འཁོར་གྱི་ཡོད་རེད་ད། ད་ག་འདྲས་འདྲ་བོ་ཅིག་སྐྱེ་གི་ཡོད་ན། you know ཟླ་བ་9་ཚང་མ་འོ་འདི་བཞིན་རྫོགས་ཀྱི་ཡོད་རེད་ད། འོ་འདི་བསམ་བློ་བཏང་། ད་ཡག་པོ་ཅིག་སྐྱེ་བ་ཤོག་ད་ང་སྐྱེ་དུས་ག་འདྲས་སྐྱེ་གི་ཡོད་ན། ཨ་མ་ང་གཤག་བཅོས་བཏང་ཡས་མེད། ཁ་ཤས་ཀྱིས་ཡང་ཁ་ཤས་འདྲ་ཡོད་ད། སྐྱེ་དམན་ཁ་ཤས་འདྲ་ཡོད་ད། ང་ཟུག་འཁྱེར་གྱི་མེད། ང་གཤག་བཅོས་བཏང་གི་ལབ་མཁན་དེ་འདྲས་ཡོད་རེད་ད། ཟུག་ཅིག་འཁྱེར་མ་ཐུབ་མཁན་དེ་འདྲས་ཡོད་རེད་བ། འདི་སོ་སོ་ད་སྐྱེ་དམན་ག་ལ་ཌི་པེན་ཌི་རེད་བ། ཁ་ཤས་གཤག་བཅོས་ཅིག་བཏང་གི་མེད། ང་ཟུག་ག་ཚོད་རྒྱག་ན་ང་སྐྱེ་ཐུབ་པ་བྱེད་ཀྱི་ལབ་མཁན་དེ་འདྲས་ཡོད་རེད་བ། ཁ་ཤས་སྙིང་རྗེ་ཊ་རའི་བྱེད་ཀྱི་ཡོད་རེད། ཟུག་རྒྱག་དུས་ཊ་རའི་བྱེད་ཀྱི་ཡོད་རེད། སྐྱེ་ཡ་ཡོད་ལེ་བར་རུམ་ན། བཊ་ཁ་ཤས་མཚམས་མཚམས་སྐྱེ་མ་ཐུབ། སི་ཛེ་རན་བྱེད་དགོས་ཐུག་གི་ཡོད་རེད་བ། གཤག་བཅོས་བཏང་དགོས་ཐུག་གི་ཡོད་རེད། ང་རང་འདྲ་བོ་བྱས་ན་ང་སྤུ་གུ་དང་པོ་དེ་ངེད་ཀྱི་ཆུ་ཚོད་ག་ཚོད་ཟུག་རྒྱག་ང་ཆུ་ཚོད་12་སྐོར་ནི་སྤུ་གུ་དང་པོ་དེ་ལ་ར་ཆུ་ཚོད་12་ཏག་ཟུག་རྒྱག་ནས་སོ་སོ་གི་འཁྱེར་ཐུབ་ཡ་འདུག་ར་བ། ཆུ་དང་ཚང་མ་ཡག་པོ་ཡོད་ན་ཁོང་ཚོ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ར། ཆུ་ཚོད་12་འཁྱེར་མ་ཐུབ་ན་ཨ་ནི་ཁོང་ཚོ་གི་ད་ཨེམ་ཆི་དང་ནར་སི་དང་ཚང་མ་སླེབས་ནས་ཁོང་ཚོ་གི་ད་སི་ཛེ་རན་བྱེད་ཀྱི་སྐད་ཆ་བཤད་འགོ་བཙུགས་པའི་ཨེ་འདྲས་འདྲ་བོ་ཆགས་རེད་ད་ང་ལ་ཡོད། བཊ་ལཱ་སི་ལི་ང་ལ་ད་ངའི་སྤུ་གུ་དང་པོ་དེ་ང་ཐོན་ཆུ་ཚོད་12་རྗེས་ལ་ཐོན། ད་ང་ཆུ་ཚོད་12་ངེད་ཀྱི་ཟུག་དེ་འཁྱེར་ད་ངེད་ཀྱི། ད་ཆུ་ཚོད་12་ཚང་མ་ལབ་ན་འགྲིག་གི་མ་རེད་བ། སི་ཊར་ཊིང་ནས་ད་ཨི་ག་ཞེད་སྣང་ཚ་བོ་ཡོད་མ་རེད། ཏིས་ལས་ཏིས་ཏིས་ཏིས་ཨེ་འདྲ་བོ་ཕྱིན་ཟུག་རྒྱག་དེ་ཡིན་ར། ཨ་ནི་ཆུ་ཚོད་4-5་ད་ངེད་ཀྱི་ཟུག་ཁོ་རང་ག་ལ་ང་པད་ཁོ་རང་གཟུགས་པོ་གང་ཚ་སྔོ་ནག་དེ་འདྲས་ཕྱིན་ངེད་ཀྱི་སྤུ་གུ་དང་པོ་དེ་བཏོན་ཡིན་པ། ད་སྤུ་གུ་གཉིས་པ་དེ་ད་ལྟ་ངེད་ཀྱི་ང་ད་ག་རང་དམིགས་ཡུལ་ད་ག་རང་ཡོད་ར། ངེད་ཀྱི་ཟུག་བཅག་ཡ་ཁབ་དང་དེང་སང་ཕྱི་རྒྱལ་དཔེ་ཕྱི་རྒྱལ་གཅིག་པུ་མ་རེད། རྒྱ་གར་དང་ཚང་མ་ལ་སོ་སོ་ད་ཟུག་གི་ད་ག་ལབ་དགོས་རེད། ཚོར་བ་དེ་སླེབས་མ་བྱས་ཅིག་ཁབ་རྒྱག་ཡ་འདུག་སྐྱེས་པ་ལ། འོ་འདི་གས་ང་རྒྱག་རྩིས་ཁོ་ར་མེད་རེད་བ། ཁ་ཅིག་མ་འོངས་པ་སོ་སོ་གཟུགས་པོ་ལ་ཏོག་ཙམ་གནོད་ཀྱི་རེད་བསམ་ཞེད་ཀྱི་འདུག་ར། སྨན་ལབ་ཡ་དེ་ག་ཚོད་ཉུང་ང་བླུགས་ཐུབ་ན་ཡག་ག་ར། སོ་སོ་གཟུགས་པོ་ན་ང་རང་ཏོག་ཙམ་ན་ན་ཡིན་ང་སྨན་ད་ཅི་ཟ་གི་མེད། ང་དེ་འོ་དེ་ཅི་མེད་རེད་བ། ང་སྤུ་གུ་གཉིས་པ་དེ་ལ་ང་ཡ་ཞེད་སྣང་ཟུག་རྒྱག་སོང་། ང་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ནས་འགོ་བཙུགས་སོང་ར། ཞོགས་ཀས་སྔ་པོ་རེད་ད། ཨར་ལི་མོར་ནིང་4་དང་ཕྱེད་ཀ་ནས་འགོ་བཙུགས་སོང་ར། ང་བ་ཟུག་གཅིག་འགོ་བཙུགས་གཅིག་འགོ་བཙུགས། 5་དང་ཕྱེད་ཀ་ནས་གཅིག་ཞེད་སྣང་ཚ་འགོ་བཙུགས་སོང་ར། སྤུ་གུ་དོན་ཅི་ཡང་མི་འདུག་ར། ངའི་ནར་སི་ཌོག་ཊར་དེ་ལ་ཁྱོད་ཁབ་དེ་རྒྱག་མེད་པས་ལ་ཁྱོད་དེ་འདྲས་མྱང་གི་འདུག་ལ་ཟེར། ཁབ་རྒྱག་ལ་ཟེར་ཡོ། ངས་ལབ་པ་ནོ་ནོ་ང་ཁབ་རྒྱག་མེད་ལས། ང་ཁབ་ཅིག་རྒྱག་མེད། ང་ད་ལྟ་བར་དུ་རྒྱག་མ་མྱོང་། ང་རྒྱག་མེད་ལབ་པ། ང་སྤུ་གུ་ཐོན་དུས་བར་དུ་ང་ཨུ་ཚུགས་རྒྱག་ཡིན་ལ། ང་དེ་འདྲས་མྱང་གི་ཡོད་རེད་ད། ང་ད་རུང་ཁབ་རྒྱག་མེད་ལས། So it's depend སྐྱེ་དམན་ཚང་མ་ཌི་པེན་ཌི་ར། ཁ་ཤས་ ཟུག་འཁྱེར་ཐུབ་མེད་ལབ་མཁན་དེ་འདྲ་ཡོད་རེད། ཟུག་འཁྱེར་ཐུབ་མེད་ཁབ་དེ་རྒྱག་མཁན་དེ་འདྲ་ཡོད་རེད་ར། ཁབ་སོ་སོ་འདོད་པར་ཁབ་དེ་རྒྱག་ན་འགྲིག་གོ་ར། ངས་མ་རྒྱག་ལབ་ཡོད་མ་རེད་ར། But མ་འོངས་པ་སོ་སོ་གཟུགས་པོ་ལ་ཏོག་ཙམ་སྐྱོན་སླེབས་ཀྱི་རེད་བསམ་ནས་ང་རང་དེ་འདྲའི་དོགས་པ་འདྲ་བོ་ཅིག་ཡོད་རེད་བ། ཁ་ཤས་ཡང་ཅིག་ཟུག་ཅིག་འཁྱེར་མ་ཐུབ་མཁན་སི་ཛ་རི་ཡན་བྱེད་མཁན་དེ་འདྲས་ཡོད་རེད་བ། ལེ་བར་རུམ་ནང་ཡར་འཛུལ་བ་དང་ཟུག་ཏོག་ཙམ་འགོ་བཙུགས་པ་དང་གཤག་བཅོས་བྱེད་མཁན་བྱེད་ཀྱི་ལབ་མཁན་དེ་འདྲས་ཡོད་རེད་བ། སོ་འོ་དེ་འདྲས་རེད། ད་སྐྱེ་དམན་གྱི་པི་རེག་ནེན་སི་གི་ད་ག་ལབ་དགོས་རེད། ཉམས་མྱོང་ལབ་དགོས་རེད། ད་བྱུང་སྟངས་འགྲོ་སྟངས་དེ་ག་འདྲས་ཅིག་རེད་ལབ་ན་ངས་འོ་དེ་འདྲ་བོ་ཅིག་ང་རང་གི་ད་སྤུ་གུ་གཉིས་ཀྱི་ཉམས་མྱོང་ཐོག་ནས་ངས་དེ་འདྲས་ཅིག་ལབ་ཡིན་རེད་བ། རྒྱག་གི་འདུག་སྐར་མ་ང་དང་པོ་སི་ཊར་ཊིང་ཁོ་རང་སྐར་མ་5་5་5་ནང་རྒྱག་ས། དེ་རྗེས་ལ་སྐར་མ་3་3་3། དེ་ནས་2་2་2། ཨ་མ་དེ་ནས་ཡིན་ན་གཅིག་རྒྱག་གི་འདུག་ང་ནི་ཤི་འགྲོ་བྱེད་སོང་ཡ། ད་ཨེ་འདྲ་བྱས་ནས་འགོར་གྱི་ཡོད་རེད། ད་སྐྱེ་དམན་སྤུ་གུ་སྐྱེ་ལབ་ཡ་དེ། ཨ་མ་ལབ་ཡ་དེ་ལ་ར་སོ་སོ་གི་རྩ་ཆེན་པོ་ག་ཚོད་བྱེད་དགོས་མེད་ར། ད་ལྟ་སྤྱི་ཡོངས་ཀྱི་ད་ལྟ་ང་ཚོ་གཞོན་གཞོན་ཕོ་གསར་མོ་གསར་ཡོད་ར། ད་སོ་སོ་པ་ཕ་མ་མ་ཆགས་མཁན་དེ་འདྲ་ཡོད་ར། ད་ལྟ་ཕོ་གསར་མོ་གསར་དེ་འདྲ་ཡོད་ར། ད་ཚང་མ་གི་སོ་སོ་ཕ་མ་ལ་བརྩེ་བ་ཡོད། བརྩེ་བ་ཡོད་མ་རེད་ལབ་ཀྱི་མེད། ང་རང་ཡིན་ན་གི་ང་ཆང་ས་མ་རྒྱག་མཁན་ནི་ང་ཕ་མ་ལ་བརྩེ་བ་མེད་པ་འདྲ་མེད་ར། བརྩེ་བ་ཡོད་ར། སུ་ཡིན་ནའི་ཚང་མ་ཡོད་ར། But ཕ་མ་ལ་ཨིམ་པོར་ཊེན་ཊི་སྤྲད་བྱོས་ར། སོ་སོ་གི་གལ་ཆེན་པོ་ཅིག་ཨོ་ལས་བྱོས་ཨ། འོ་དེ་ག་དུས་སླེབས་ཀྱི་རེད་ལབ་པ། སོ་སོ་ཕ་མ་ཆགས་དུས་སླེབས་ཀྱི་རེད་བ། དཔེ་ཤུགས་ཆེན་པོ་སླེབས་ཀྱི་རེད། ཨ་ནི་གཞི་ནས་ཧ་གོ་གི་རེད། ད་སོ་སོ་ཕ་མ་ཡིས་ག་ཚོད་དཀའ་ལས་རྒྱག་ཤག་ད་སོ་སོ་གི་སྤུ་གུ་དེ་སྐྱེས་ཚར་བ། དེ་ནས་ཧ་གོ་གི་རེད། ཉི་མ་རེ་རེ་སོ་སོ་ཕ་མ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་རེད་བ། འོ་འདི་ག་ཟེར་བ། ད་ངེད་ཀྱི་ད་ལྟ་འགོ་ནས་ད་ལྟ་ག་ལབ་དགོས་རེད། སྐྱེས་པ་ཆེ་དུས་ནས་ཕྱིན་ད་ལྟ་སྐྱེས་དུས་བར་དུ་ངས་ལབ་ཡིན་རེད་བ། ད་ངེད་ཀྱི་མེན་འདི་ག་རེ་ལབ་ཡ་ཡོད་ལབ་ན། ད་ངེད་ཀྱི་མེན་ག་རེ་ལབ་ཡ་ཡོད་ལབ་ན། སོ་སོ་གི་པི་རེག་ནེན་ཊི་ཆགས་དུས་སྐབས་སུ་ལྕགས་པོ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད། ག་དུས་ག་དུས་བྱེད་དགོས་ཡོད་མེད། འོ་དེ་གཅིག་ང་མགྱོགས་པོ་མགྱོགས་པོ་ལབ་ཆོག་པ་ཞུ་རོགས། ཟླ་བ་2 སྐྱེས་པ་ཆེ། ཨ་ནི་སོ་སོ་གི་ཏིས་ཅིག་ག་ལབ་དགོས་རེད། ཨོ་ད་ང་སྤུ་གུ་ཆགས་ཡོད་ས། ད་ཏིས་ཅིག་མགོ་ཡུ་འཁོར་མཁན་འདྲ་བོ་བྱེད་ཀྱི་འདུག་ཞེ་མེར་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་ལབ་དུས་སྐབས་སུ། ལྕགས་པོ་ག་རེ་བྱེད་དགོས་རེད། སོ་སོ་ལ་ད་ལྟ་གཟུགས་པོ་ནང་ལོགས་ལ་ག་ལབ་དགོས་རེད། ཁྲག་འདྲ་བོ་མ་སོང་ན་ཁྱོ་ག་དང་སྐྱེ་དམན་གཉིས་ཀ་ཅིག་སྦྱར་བཞག་དུས་སྐབས་སུ་འདི་རྡོག་རྡོག་འདི་ཁྲག་འདྲ་བོ་བྱོས། ཁྲག་རྡོག་རྡོག་འདྲ་བོ་བྱོས་ར། ང་ཚོ་ཅིག་རྨ་འདྲ་བོ་བཟོ་དུས་སྐབས་སུ་ཁྲག་རྡོག་རྡོག་ནི་ཐོན་གྱི་འདུག་འོ་འདི་འདྲ་བོ་བྱོས་ཅིན་ཅིག་བྱོས་ར། ད་འོ་འདི་སོ་སོ་ག་ལབ་དགོས་རེད། སྤུ་གུ་འདི་ཡ་ཆེན་པོ་སོ་སོ་སྤུ་གུ་འདི་ཡིན་མདོག་ཁ་པོ་ཅིག་བཟོས་ལ། སྐྱེ་དམན་འདི་གི་ཟླ་བ་2་3་4་ནང་ལ་སྐྱེ་དམན་འདི་གི་ལག་པ་ལ་ཡོད་ཤུགས་ཆེན་པོ་རེད། ག་ཅི་ལབ་ན། ས་ཆ་མཐོན་པོ་སྒང་ནས་མར་མཆོང་ཡ་དེ་འདྲ་ཡོད་མ་རེད། ག་ཅི་ཁོ་ཁྲག་ཆུང་ཆུང་རྡོག་རྡོག་བྱེད་དུས་སྐབས་སུ་ཁོ་you know མར་ཤོར་ཡ་གི་ཉེན་ཁ་ཡོད་རེད། ཨ་ནི་ཅ་ལག་ལྗིད་ཁོག་ཚ་པོ་དེ་འདྲ་བཀྱག་ཡ་ཡོད་མ་རེད། ག་ཅི་ཅ་ལག་ལྗིད་ཁོག་ཚ་པོ་ཨེ་འདྲ་བཀྱག་ར་སོ་སོ་ཤུགས་ཅིག་རྒྱག་ར། བ་ལ་པི་རེ་ཤར་སླེབས་ཀྱི་ཡོད་རེད། པི་རེ་ཤར་སླེབས་དུས་འོ་འདི་མར་ཤོར་འགྲོ་མཁན་ཡོད་རེད། དེ་འདྲ་བྱས་ནས་ར་སྐྱེ་དམན་མང་པོ་སྤུ་གུ་ཤོར་མཁན་དཔེ་མང་པོ་ཡོད་རེད་བ། ད་ག་ནང་བཞིན་སོ་སོ་ཅིག་ལས་ཀ་ཟང་ངེ་ཟིང་ངེ་བྱེད་བསྡད་ས་ལ་ར་སོ་སོ་ཏིས་ཐག་རིང་བསྡད་ན་ཡག་པོ་ཡོད་རེད་བསམ་གྱི་འདུག་མི་ཟང་ངེ་ཟིང་ངེ་མི་འཛོམས་འཛོམས་བྱེད་ས་སྤུ་གུ་ཟང་ངེ་ཟིང་ངེ་དེ་འདྲས་ང་ཚོ་གཞིས་ཆགས་ནས་མར་བར་ཐ་ཌེ་འདྲ་བོ་ད་you know སོ་སོ་འཛོམས་ས་འདྲ་མི་འདྲ་ཡོད། འོ་དེ་ཚོའི་སྐབས་སུ་ཅིག་ཡང་ཁ་ཤས་དུས་ཆེན་ཁ་ཤས་ལ་སོ་སོ་རྩེད་མོ་རྩེ་ཡ་འདྲ་བོ་དང་མིའུ་ཛི་ཀལ་ཅེར་འདྲ་བོ་དང་ཨེ་འདྲ་རྩེ་དུས་སྐབས་སུ་ཏིས་ཅིག་ཐག་རིང་བསྡད་རོགས་གནང་ར། སོ་སོ་སི་ཊར་ཊིང་པི་རེག་ནེན་ཊི་ཡིན་དུས་སྐབས་སུ་ཟླ་བ་2་3་4་འདྲ་བོ་ཡིན་དུས་སྐབས་སུ་ཐག་རིང་བསྡད་རོགས་གནང་། ག་ཅི་ལབ་ན་ཏིས་ཅིག་ཁྱེད་you know སོ་སོ་མི་གི་ཁྱེད་མར་རིལ་འདྲ་བོ་བྱེད་ན་སོ་སོ་གྱོང་རེད། སོ་སོ་སྤུ་གུ་མེད་པ་ཆགས་ཀྱི་རེད་བ། So please འོ་འདི་ལྕགས་པོ་བྱེད་རོགས་གནང་ར། ཨ་ནི་ང་གལ་ཆེ་ཤོས་འདི་ག་ལབ་ཡིན་ལབ་ན། Please ད་ལྟ་དེ་ང་ཚོའི་གི་བོད་པ་སྤྱི་ཚོགས་ནང་ལ་དེ་འདྲ་དཔེ་མང་པོ་འདུག་ར། སྤུ་གུ་ཨ་མ་ལ་ཅིག་ཡོད་ཨ་ཁ་བཏང་མཁན་འདྲ་བོ་དང་you know ད་ཁ་ལོ་ཨིན་ཇི་སྐད་ལ་མ་སོང་ན་ཨན་ཊི་ལབ་ཡ་འདྲ་བོ་དང་ཨན་ཊི་ལབ་ཡ་དེ་ཚིག་དེ་ར། ཨེག་ཛེག་ཊི་ཁྱོད་ཚོ་ར་མི་ནིང་དེ་ཧ་གོ་གི་ཡོད་ན་ཨན་ཊི་ཚིག་དེ་ཡ་ཡོད་སྙིང་རྗེ་མོ་རེད། ད་ང་ཚོ་བོད་པ་ནང་ལ་ན་ཨ་ནི་ལབ་དགོས་ར། པཱ་ལགས་ཀྱི་སྤུན་ཀྱག་པཱ་ལགས་ཀྱི་སྤུན་ཀྱག་ཆེ་ཡ་ཆུང་ང་། ཨ་ནི། ཨ་ནི་དེ་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་གི་ཨ་མ་གཉིས་པ་ཆགས་ཀྱི་ཡོད་རེད་ད་ཨ་ནི་ལབ་ཡ་དེ། དེ་ཚིག་དེ་ར་ཁྱེད་རང་ཚོ་གི་ཨ་ལོ་ཁོ་ར་རྒྱག་ནས་ཡ་ཡོད་ནེ་གེ་ཊིབ་སྒང་ལ་བཟོས་བཞག་གི་འདུག་ར། ད་ལྟ་ཁ་ལོ་ར་མི་གི་ཅིག་ཨན་ཊི་ལབ་དེ་འབོད་སྟངས་ཅིག་ཡོད་ར། ལབ་སྟངས་ཅིག་ཡོད་ར། འོ་འདི་ར། འོ་འདི་ཁོ་རང་གི་ར་བེད་ཁོ་ར་པོ་ཛི་ཊིབ་ཚིག་ཅིག་ཡོད་ར། འོ་འདི་བེད་ནེ་གེ་ཊིབ་ལ་འགྱུར་གི་འདུག་ར། དེ་འདྲའི་ཁྱོན་མ་བྱེད་རོགས་གནང་ར། ང་ཚོ་བོད་པ་ནང་ལ་ཨ་ནི་ལབ་དུས་སྐབས་སུ་ཨ་ནི་ལབ་དེ་པ་ཕ་གི་སྤུན་ཀྱག་ཨ་ནི་ལབ་དུས་སྐབས་སུ་ར། ཨ་མ་གཉིས་པ་ཆགས་ཀྱི་ཡོད་རེད་ད་ཨ་མ་གཉིས་པ། So please སྐྱེ་དམན་ལབ་ཡ་དེ་ར། ཉི་མ་རེ་རེ་ཟླ་བ་9་ནང་ཉི་མ་རེ་རེ་དཀའ་ལས་བརྒྱབ་ནས་སྤུ་གུ་མི་གཅིག་མར་སྟོན་གྱི་ཡོད་རེད་ད། སོ་སོ་གཟུགས་པོ་ནས་མི་གཅིག་མར་སྟོན་གྱི་ཡོད་རེད། དང་པོ་སོ་སོའི་གཟུགས་པོ་ན་གསོ་དགོས་རེད། ཡོད་ཡོད་ཁོ་རང་གསོ་དགོས་རེད། སོ་སོ་ཡག་པོ་ཡག་པོ་ཟ། སོ་སོ་ལ་ཡོད་ཡོད་དཀའ་ལས་ཡོད་རེད། ད་རུང་གསོ་དགོས་རེད། ད་གསོ་གསོ་གསོ་མི་ཅིག་མི་རྡོག་རྡོག་ཅིག་མར་སྟོན་དགོས་རེད་ད། སོ་ཁྱེད་རང་ཚོ་གི་ག་རེ་སྐྱེ་དམན་ལ་ཨ་མ། སྐྱེ་དམན་དང་ཨ་མ་ལ་སོ་སོ་ཡི་སྐྱེ་དམན། ཨ་ནི་སོ་སོ་གི་ཨ་མ། སོ་སོ་གི་སྤུན་ཀྱག་བུ་མོ་ཨ་ཅག་སྤུ་གུ་སྐྱེ་མཁན་ཡོད་རེད་བ། ཚང་མ་ཚང་མ་ལ་རེ་སི་པེག་བྱེད་རོགས་གནང་། པི་ལིས། དེ་རིང་ངས་ཕྱག་འཚལ་ནས་ལབ་པ་ཁྱོད་ཚོ་ལ་ཡོད་ཨ། ང་ཚོ་བོད་པ་སྤྱི་ཚོགས་ནང་དཔེ་མང་པོ་འདུག་དེ་འདྲ་ཡོད་ཨ། ཨ་ནི་སྐྱེ་དམན་གྱི་ཁ་ཤས་ལ་ཡོད་ད། ཨན་ཊི་ཚོར་ཏོ་ཧ་ལ་ལྟ་ད། གཟུགས་པོ་འདི་ལ་ཅིག་ལྟ་ད་ལ་ཡོད་ད། དེ་འདྲའི་ཁྱོན་ནས་མ་ལབ་རོགས་གནང་རོ། མི་ལ་མ་ལབ་མཁན་ནི་སོ་སོ་ལ་དཔེ་བཞག་རོགས་གནང་རོ། ཨོ། འདི་ཚིག་འདི་ངའི་ཨ་མ་ལ་ལབ་ན་ག་འདྲ་ཡོད་ན། འདི་ཚིག་འདི་ངའི་ཨ་ཅག་དང་ངའི་གི་སྤུན་ཀྱག་བུ་མོ་ལ་ལབ་ན་ག་འདྲ་ཡོད་ན། ཁྱོད་རང་ལ་ག་འདྲའི་ཕོག་ས་རེད་ཡ། མི་གཅིག་གིས་ཁྱོད་རང་སྤུན་ཀྱག་བུ་མོ་ལ་ཨེ་ལབ་ན། ཨོ་ལྟ་ད་སྤུ་གུ་གཉིས་གསུམ་ཨ་མ་རེད་ཚོར་ར་ལྟ་ད་གཟུགས་པོ་འདི་ལ་ཅིག་ལྟ་ད་ལ། ནོ། ཨེ་འདྲ་ཁྱོན་ནས་མ་ལབ་རོགས་གནང་ར། པི་ལིས། སྐྱེ་དམན་ལ་དེ་འདི་ག་སེ་ཀི་རི་ཕའི་སི་བྱེད་ཀྱི་ཡོད་ར། སྤུ་གུ་གཅིག་སོ་སོ་སྤུ་གུ་རྡོག་རྡོག་གཅིག་མར་སྟོན་ཡ་ལ། གཟུགས་པོ་ཤ་ཡང་ད་ཨེ་འདྲ་བཞིན་གས་འོར་ད། ཤ་ཡང་ད་ཨེ་འདྲ་གས་འོར་ད་ཨེ་འདྲ་བཞིན། སི་ཀྲེཆ་ཆགས་འོར་ད་པུ་ར། You know? སོ་འོ་དེ་ཁོ་རང་གིས་ཁྱོད་རང་ཚོ་རེ་སི་པེག་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་གིས་ད་འདི་ངའི་དེ་རིང་འདི་བརྙན་འཕྲིན་འདི་ཐོག་ནས་ང་རང་འདི་མར་ལབ་ཡ་གོ་སྐབས་ཡག་པོ་རག་སོང་ར། ཨ་ནི་པི་ལིས་རྣམ་པ་ཚོ་ཚང་མ་ལོ་ང་བསམ་བློ་ཡག་པོ་ཅིག་བཏང་གི་རེད་བསམ་གྱི་འདུག་ར། ཨ་ནི་འདི་བི་ཌི་ཡོ་འདི་ལྟ་ནས་ཨ་ནི་སེམས་པ་འགྱུར་བ་ཐེབས་མཁན་མང་པོ་ཡོད་རེད་བསམ་གྱི་འདུག་པི་ལིས་སྐྱེ་དམན་ལ་དམིགས་བསལ་གྱི་ད་ཁ་ལོར་ད་ལྟ་སྤུ་གུ་སྐྱེ་རྒྱུ། You know? སྤུ་གུ་གཉིས་གསུམ། སྤུ་གུ་གཉིས་གསུམ་སྐད་ཆ་མ་རེད། སྤུ་གུ་སྐྱེ་རྒྱུ་ཁོ་རང་ལ་དཔེ་ཧང་སང་ཡག་གི་རེ་སི་པེག་བྱེད་རོགས་གནང་ཞུ་ཡ་ཡིན་ར། Of course བུ་མོ་ཆུང་ཆུང་ཡིན་ན་བུ་མོ་གཅིག་ཡིན་པའི་ཆ་ནས་རེ་སི་པེག་བྱེད་རོགས་གནང་ཞུ་ཡ་ཡིན་ར། ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་ལབ་མཁན་དེ་ཁྱེད་རང་རང་ཁྱེད་རང་ཨ་མ་གཅིག་ཙམ་མ་ཐོན་རྒྱུ་རེད། ངེད་ཀྱིས་ད་ལྟ་མགོ་ནས་གཞུག་བར་དུ་བཤད་ས་འདི་ཚང་མ་ཁྱོད་རང་ཨ་མ་གི་ཉམས་མྱོང་རང་བྱས་ནས་ཁྱོད་རང་གྲོད་ཁོག་ནང་ཡོད་དུས་འདི་ཚང་མ་བྱས་ནས་ཁྱོད་རང་མར་སྟོན་རྒྱུ་རེད་ར། འདི་ག་བསམ་བློ་བཏང་ནས་ཁྱོད་རང་སྐྱེ་དམན་ལ་རེ་སི་པེག་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ངས་འདི་དེ་རིང་ངེད་ཀྱི་པི་རེག་ནེན་སི་གི་འདི་ཁ་ལོ་ཉམས་མྱོང་འདི་ངེད་ཀྱི་མར་ཅིག་ལབ་ཡིན་ར། ད་ད་ལྟ་ནིའུ་ལི་པེ་རེན་ཊི་དང་ནིའུ་ལི་ཀ་པལ་ད་ལྟ་པེ་རེན་ཊི་ཆགས་ཡ་མང་པོ་ཡོད་ར། ད་ལྟ་ཆགས་མཁན་ད་ལྟ་ལྷག་བསྡད་ཡོད་ར། ང་ཚོ་བོད་པ་སྤྱི་ཚོགས་ནང་ད་རུང་མང་པོ་ཡོད་ར། ང་ཚོ་མི་འབོར་གསར་པ་མང་པོ་སླེབས་ཡོད་ར། ཁོང་ཚོ་ཚང་མ་ལ་ད་ཏི་ཞིག་ཕན་ཐོགས་ན་ང་དེ་རིང་འདི་མེ་སེ་ཇི་འདི་བཏང་ནས་ང་རང་གོ་ཆོད་སོང་བསམ་གྱི་འདུག་ཨ་ནི་འདི་ག་རིང་པོ་འདི་ཉན་བ་ལ་ནི་ཐུགས་རྗེ་གནང་ཞུ་ཡིན། དུས་ཚོད་བཏོན་ནས་དགའ་དགའ་ཕེ་མི་ལི་ལ་དུས་ཚོད་བཏོན་ནས་ཉན་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོག་གི་རྒྱབ་སྐྱོར་གནང་གི་འདུག་ད་རུང་མུ་མཐུད་གནང་རོགས་གནང་རེད་བ། ང་ཚོ་ཡིན་ན་གི་གང་ཐུབ་ཐུབ་བརྙན་འཕྲིན་འདི་ཚོ་ཨིན་ཊེ་རེ་སི་ཊིང་དེ་འདྲ་བླུག་ཡ་ཐབས་ཤེས་བྱེད། ང་རང་དེང་སང་བསམ་བློ་མང་པོ་འཁོར་གི། འདི་ག་བཟོས་གི་འདི་ག་བཟོས་གི་ལས་ཅོ་ཨེ་འདྲ་མང་པོ་འཁོར་གི་འདུག་ཁྱེད་རང་ཚོ་རྒྱབ་སྐྱོར་གནང་བསྡད་ན་ང་རང་ཡིན་ན་གི་མི་འདོད་བསམ་བློ་གཞན་པ་དེ་འདྲ་མང་པོ་འཁོར་གི་འདུག་ཨའི་ཌི་ཡ་སྙིང་རྗེ་མོ་དེ་འདྲ་ཡོད། སོ་ངེད་ཀྱི་འདི་པི་ལེཊ་ཕོམ་ད་ལྟ་ཡུ་ཊུབ་ཀྱི་པི་ལེཊ་ཕོམ་འདི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་མེ་སེ་ཇི་ཡག་པོ་ཡག་པོ་སྤྲད་ཐུབ་ཡ་གི་ང་རང་རེ་བ་མང་པོ་རྒྱག་ཡ་ཡིན་རེད་བ། མུ་མཐུད་ནས་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་བའི། ཨ་ནི་པི་ལིས་རྣམ་པ་ཚོ་ཚང་མ་ལོ། ངས་འདི་བརྙན་འཕྲིན་འདི་ཉན་ནས་ཁྱེད་རང་ཚོ་ལ་ཚོར་བ་ག་འདྲས་ཤིག་སླེབས་སོང་། པི་ལིས་ཀོ་མེན་ཊི་ནང་བྲིས་རོགས་གནང་། ཨ་ནི་རྣ་བ་འགྲོ་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་པི་ལིས་སབ་སི་ཀ་རའིབ་བྱེད་རོགས་གནང་། དེ། ཨ་ནི་ང་ཟླ་བ་9་ཐམ་པ་ངའི་ཁོ་གྲོད་ཁོག་ནང་ཉར་ནས་ཏི་ལིག་ལ་སླེབས་ད་ལ་ལ་ར་མ། ཡ་ཡ། ཨོ་ཁེ་བའི་ཚེ་རིང་།